གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་རྣམ་པ་སྐུ་ཁམས་བཟང་། དུས་ལྟར་གངས་རི་རྩྭ་ཐང་གི་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་མདོ་འཛིན་པ་ཤེས་རབ་རྣམ་རྒྱལ་ཡིན། དེ་རིང་གི་གཅེས་ནོར་ཚན་པ་ལས་རྔ་བ་ཁུལ་འཛམ་ཐང་རྫོང་གི་ཛམ་བྷ་ལའི་རིག་གནས་སྐོར་ལ་རྒྱུས་ལོན་དང་། སྐལ་བཟང་ལ་ཚན་པའི་ནང་ང་ཚོས་རྔ་བ་ཁུལ་གྱི་དམ་ཁྲིའི་རྒྱ་ཐང་རིང་མོ་ལ་རྒྱུས་ལོན་བྱེད། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་གཟིགས་མོ་རྣམ་པ་སྐུ་ཁམས་བཟང་། དེ་རིང་གི་སྐལ་བཟང་ལ་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། 2019ལོ་ལ་ཀྲུང་གོའི་མཛེས་རྩལ་མཐུན་ཚོགས་ཀྱི་ཚོགས་མི་ཡེ་ཤེས་ཀྱིས་གཙོ་འགན་བཞེས་ནས། སི་ཁྲོན་གྱི་ཆེད་གནས་སྲོག་ཆགས་600ལྷག་གིས་གྲུབ་པའི་དམ་ཁྲིའི་རྒྱ་ཐང་རིང་མོ་ཞེས་པ་འབྲི་འགོ་བཙུགས་ཡོད། དེས་ན་ཐང་ག་འདི་ནི་དམ་ཁྲ་བརྗོད་དོན་དུ་བཟུང་ནས། གནའ་བོ་ཡི་རིགས་རྒྱུད་དང་འདན་མའི་ལྷ་སྒྲུང་། ངོ་མཚར་ཆེ་བའི་ལོ་རྒྱུས་སོགས་ནང་དོན་11ལྷག་གིས། རྔ་བའི་རང་བྱུང་མཛེས་ལྗོངས་དང་འཚོ་བའི་འཕོ་འགྱུར་མཚོན་པ་བྱས་ཡོད། དེས་ན་དེ་རིང་གི་སྐལ་བཟང་ལ་ཚན་པ་ནང་དུ་ང་ཚོས་མཉམ་དུ་ཐང་ག་འདི་ལ་རྒྱུས་ལོན་ཞིག་བྱེད། རྔ་བ་ཁུལ་ནི་མདོ་དབུས་མཐོ་སྒང་གི་ཤར་ལྷོའི་རྒྱུད་དང་། འཕྲེད་རྒྱུག་རི་བོའི་བྱང་རྒྱུད་དང་། སི་ཁྲོན་ནུབ་བྱང་རྒྱུད་ཀྱི་ས་མཐོའི་གྲོག་རོང་གི་འདྲེས་མདོ་རུ་ཆགས་ཡོད་ལ། ཁྲིན་ཏུའུ་བདེ་ཐང་དང་ཐག་ཉེ་བ་རེད། མངའ་ཁོངས་ཀྱི་རྒྱ་ཁྱོན་ལ་སྤྱི་ལེ་གྲུ་བཞི་མ་ཁྲི་བརྒྱད་དང་སྟོང་བཞི་ཉིས་བརྒྱ་ལྷག་ཡོད་ཅིང་། ཁོངས་གཏོགས་སུ་རྫོང་དང་གྲོང་ཁྱེར་13དང་། བོད་ལྗོངས་དམིགས་བསལ་སྲིད་འཛིན་ས་ཁུལ་བཅས་ཡོད་པ་མ་ཟད། སྤྱིའི་མི་འབོར་འབུམ་དགུ་དང་ཁྲི་བཞི་ཡོད་ལ། བོད་རིགས་དང་ཆའང་རིགས་གཙོ་བོར་བྱེད་པའི་མི་རིགས་མང་པོ་འཚོ་སྡོད་བྱེད་པའི་གནས་ཤིག་རེད་ལ། གནས་འདི་རུ་འཛམ་གླིང་རིམ་པའི་ཡུལ་སྐོར་ཐོན་ཁུངས་ཕུན་སུམ་ཚོགས་པོ་ཡོད་པས། འཛམ་གླིང་ཐོག་ཆེས་མཆོག་ཏུ་གྱུར་པའི་སྐྱེ་ཁམས་ཡུལ་སྐོར་དང་། མི་རིགས་རིག་གནས་ཡུལ་སྐོར་གྱི་གནས་མཆོག་ཏུ་བསྔགས་པ་རེད་ལ། ང་ཚོས་རྔ་བ་ཁུལ་གྱི་ཁུལ་གཅིག་དང་དཔེ་སྟོན་ཁུལ་གཉིས། ཆིན་ཞི་གསུམ་གྱི་འཐབ་ཇུས་དམིགས་འབེན་ལ་དམིགས་པ་དང་། རིགས་ཆེན་མོ་དགུའི་དཔལ་ཡོན་ཚོང་རྟགས་ཀྱི་འཐབ་ཇུས་གོ་གནས་ལ་དམིགས་ནས། ང་ཚོས་དོམ་ཁྲའི་ཚོང་རྟགས་ཀྱི་གོ་གནས་ཇི་ལྟར་གཏན་འཁེལ་བྱེད་པ་དང་། འཛམ་གླིང་ཡོངས་ལ་དོམ་ཁྲའི་གཏམ་རྒྱུད་ཡག་མོ་བསྐྱར་དུ་གླེང་བའི་ཐད་ནས། ང་ཚོས་ཁུལ་ཨུ་དང་ཁུལ་སྲིད་གཞུང་གི་བཀོད་སྒྲིག་དང་། རིག་གནས་ལ་བསམ་གཞིག་བཏང་ནས། རྒྱུན་ལྟར་ཐང་གའི་སྒྱུ་རྩལ་དང་ཐང་གའི་ནུས་རྩལ་ལ་བརྟེན་ནས་དོམ་ཁྲ་འབྲི་བ་དང་། དོམ་ཁྲ་འགྲེམས་སྟོན་བྱ་རྒྱུར་གཏན་འཁེལ་བྱས་པ་ཡིན་ལ། འཛམ་གླིང་ཡོངས་ལ་དོམ་ཁྲའི་གཏམ་རྒྱུད་ཡག་མོ་གླེང་བ་ཡིན། ཨོ། ཐེངས་ཤིག་ལ་རྔ་བ་ཁུལ་གྱིས་རིག་གནས་དང་ལུས་རྩལ། ཡུལ་སྐོར་བཅས་ཟུང་འབྲེལ་བྱེད་པ་ལ་དོན་དག་ཆེན་པོ་ཞིག་སྒྲུབ་དགོས་ཟེར། གཙོ་བོ་གཟུགས་མེད་རིག་གནས་ཤུལ་བཞག་གི་རྣམ་གྲངས་ཏེ། ཐང་གའི་སྒྱུ་རྩལ་ལ་བརྟེན་ནས་དོམ་ཁྲ་འབྲི་དགོས་ཞེས་བཏོན་པ་རེད། འདི་ནི་ཧ་ཅང་དོན་སྙིང་ལྡན་པའི་བྱ་བ་ཞིག་རེད། རིག་གནས་དང་ཡུལ་སྐོར་ཟུང་འབྲེལ་གྱི་རྣམ་པ་མཚོན་ཐུབ་ཆེད། ང་ཚོས་འཆར་གཞི་འབྲི་འགོ་བརྩམས་པ་ཡིན། འཆར་གཞི་གྲོས་འཆམ་བྱུང་རྗེས། དེ་མ་ཐག་བློ་མཐུན་ཀྲོའུ་ཧྲུའུ་ཁྲིན་གྱིས་ཚང་མ་སྒྲིག་འཛུགས་བྱས་ཏེ། བོད་ལུམས་དང་དོམ་ཁྲའི་རྟེན་གཞི་རུ་སོང་ནས། རྒྱུས་ལོན་བྱས་པ་མ་ཟད། ས་གནས་ཀྱི་མི་སེར་ལ་བཅར་འདྲི་བྱས་ཡོད། གནའ་ནས་བཟུང་མི་སེར་གྱི་ངག་ནས་མཆེད་པའི་དོམ་ཁྲ་དང་འབྲེལ་བའི་གཏམ་རྒྱུད་དང་། དོམ་ཁྲའི་ངོས་འཛིན་སོགས་རྒྱུ་ཆ་རབ་དང་རིམ་པ་འཚོལ་བསྡུ་བྱས་པ་མ་ཟད། རྟེན་གཞི་རུ་དོམ་ཁྲར་འགུལ་སྐྱོད་བྱེད་པའི་རྣམ་པ་བརྙན་དུ་ཕབ་པ་དང་། དོམ་ཁྲའི་འབྲེལ་ཡོད་རྒྱུ་ཆར་རྒྱུས་ལོན་ཟབ་མོ་བྱས་པ་ཡིན། ཕྱིར་ལོག་རྗེས། ཡུལ་དངོས་ནས་འབྲི་བ་དང་འཚོལ་བསྡུ་བྱས་པའི་རྒྱུ་ཆ་ལེགས་སྒྲིག་བྱས་ནས། གསར་རྩོམ་གྱི་ནང་དོན་གཏན་འཁེལ་བྱས་པ་ཡིན། དེ་ནས་ནང་དོན་གཏན་ལ་ཕབ་རྗེས། ང་ཚོས་དགེ་རྒན་ཝང་ཆིན་ཅིའུ་དང་། ཐུ་བོ་སོགས་རི་མོ་བ་སྐོར་ཞིག་གདན་དྲངས་ནས། མཉམ་དུ་ནང་དོན་སྐོར་ལ་ཞིབ་འཇུག་བྱས་ཤིང་། དེ་ནས་1600་འབྲི་རྒྱུ་ཐག་གིས་བཅད་པ་ཡིན། 2019་ལོའི་ཟླ་12་པའི་བར་དུ། འཛམ་གླིང་ཡོངས་སུ་དུང་ཁྲ་ར་སྐོར་ནང་ནས་གསོ་བའི་ཁ་གྲངས་འདི་གཞིར་བཟུང་ནས། 1600་འབྲི་བའི་ཁ་གྲངས་གཏན་འཁེལ་བྱས་པ་ཡིན། དུས་མཚུངས་སུ་སྔ་མའི་རྨང་གཞིའི་སྟེང་ནས་ཡང་བསྐྱར་བརྟག་དཔྱད་བྱས་ནས། ཁྱིའི་རིང་ཚད་ལ་སྨི་102་དང་། རི་མོ་རྐྱང་བའི་རིང་ཚད་ལ་སྨི་142། མཐོ་ཚད་ལ་སྨི་10.6་བྱ་རྒྱུ་གཏན་འཁེལ་བྱས། དེ་དག་ནི་གནའ་བོའི་རིགས་རྒྱུད་དང་གདོད་མའི་ལྷ་སྒྲུང་། ངོ་མཚར་ལོ་རྒྱུས་སོགས་ཁག་དུ་མར་ཡོད་པ་མ་ཟད། ད་དུང་རྔ་བ་ཁུལ་གྱི་རྫོང་དང་གྲོང་ཁྱེར་སོ་སོའི་མཛེས་ལྗོངས་གྲགས་ཅན་དང་། རྔ་བ་ཁུལ་གྱི་རྩ་ཆེའི་སྲོག་ཆགས་དང་རྩ་ཆེའི་སྐྱེ་དངོས་སོགས་འདུས་པར་བྱས་ཡོད། ཐང་གའི་སྒྱུ་རྩལ་གསར་གཏོད་ཀྱི་ངོས་ནས་བླངས་ན། ཐེངས་དང་པོའི་ཐང་གའི་ནང་དོན་གཙོ་བོ་སྲོག་ཆགས་ཡིན་པ་ལས་ལྷ་འབྲི་བར་མ་ཡིན་པའི་བསྒྱུར་བཅོས་ཆེན་པོ་ཞིག་བྱས་ལ། དུས་མཚུངས་སུ་སྲོལ་རྒྱུན་གྱི་མ་དཔེ་བསྐྱར་བཞེངས་བྱས་པ་ནས་འཚོ་བར་ཁ་ཕྱོགས་ཤིང་། འཚོ་བ་བརྗོད་བྱར་གཙོ་བོར་བཟུང་ནས་འབྲི་བའི་རིགས་ལམ་གསར་བ་ཞིག་གི་ལམ་ཁར་ཞུགས་པ་ཡིན། རིགས་ལམ་འདི་ཡིས་ཐང་གའི་སྒྱུ་རྩལ་ལ་གསོན་ཤུགས་གསར་བ་ཞིག་སྤྲད་ནས། ཐང་གའི་སྒྱུ་རྩལ་ཡུན་ནས་ཡུན་དུ་དར་ཞིང་། དུས་རབས་ཀྱི་སྣང་བརྙན་སྔར་བས་མང་བོ་ཞིག་མཚོན་ཐུབ་པའི་རེ་བ་བཅངས་ཡོད། ད་གནམ་ས་བླ་འོག་བརྗེ་བ་ལྟ་བུའི་དོན་དངོས་ཀྱི་འཚོ་བ་ལེགས་པར་མཚོན་པ་ཡིན་ན། ད་གཟོད་སྒྱུ་རྩལ་གྱི་ཚེ་སྲོག་གཏན་དུ་གནས་ཐུབ་པ་རེད། དུང་ཁྲ་བརྗོད་དོན་དུ་བཟུང་ནས་རྔ་བ་ཁུལ་གྱི་རང་བྱུང་མཛེས་ལྗོངས་དང་། ད་དུང་རྩ་ཆེའི་སྲོག་ཆགས་དང་སྐྱེ་དངོས་སྣ་ཚོགས་ཤིག་ལེགས་པར་བཀོད་པས། ཐང་གའི་བརྗོད་དོན་ཐད་ལ་ཐོད་བརྒལ་གསར་བ་ཞིག་བྱུང་དུ་བཅུག་ཡོད། ང་ཇུ་གི་འདྲ་མང་འདྲ་ག་ལ་ཏི་ཧའི་ཐང་ཀའི་སྐད་དོ་དང་ཇི་སར་འཇོག་ཇི་ཏི་པེ་བ་ཏི་མནོ་ཐ་ཧའི་ཤི་ཅི་ཏི་སོ་དུང་ཁྲ་ག་ལ་རེ་བ་མོ་ཏི་དུང་ཁྲ་ག་ལ་བེ་མནོ་རང་སེ་ཆེ་ཡི་མནོ། ཡར་རྒྱས་ཤིག་གི་སོང་ད་དེ་གི་དཔེ་འཇོག་རྒྱུ་ན་དུང་ཁྲ་འབྲི་ཚིག་ཟེར་ཁ་འདྲ་འདྲ་ད། སྤྱིར་བཏང་གི་འཚོ་བའི་ནང་ང་རྒྱུན་དུ་རང་གི་རིག་གི་འདུག་ནི་གི་མེ་ཏོག་ཟེར་རྒྱུ་འདྲ་འདྲ། དེ་གི་སྲོག་ཆགས་ཟེར་རྒྱུ་འདྲ་འདྲ། དེའི་སྐོར་དུ་ཞིག་རང་གི་ལག་རྩལ་དུ་ཇེ་མཐོ་ཞིག་སོང་ད། ད་ངི་ཆོས་གསར་དུ་བཞེངས་ནོ་གི་དུང་ཁྲའི་རྒྱལ་ཐང་ཆེན་མོ་འདི་ལ་མཚོན་ན་ནང་དོན་དང་མཚོན་སྟངས་ཀྱི་ཐད་ནས་རྣམ་པ་གསར་པ་ཞིག་བཏོད་ཡོད། ཐེངས་འདིའི་དུང་ཁྲའི་རྒྱལ་ཐང་རིང་མོ་བཞེངས་པ་ལ་འཇམ་དབྱངས་བློ་གྲོས་དང་ཐུབ་ཀོ། རྡོ་རྗེ་དཔལ་བཟང་། ཁྲི་བཙུན་རབ་བརྟན། བཀྲ་ཤིས་ཕུན་ཚོགས་བཅས་དམངས་ཁྲོད་ཀྱི་རི་མོའི་སྒྱུ་རྩལ་བ་གདན་འདྲེན་བྱས་ཤིང་། ཁོང་ཚོ་རི་མོ་འབྲི་སའི་ཡུལ་དངོས་ལ་ཕེབས་ནས་མཛུབ་སྟོན་གང་ལེགས་གནང་ཡོད་པ་རེད་ལ། དུང་ཁྲའི་རྒྱལ་ཐང་རིང་མོ་ལ་ནང་དོན་ཁག་ཆེན་མོ་11་འདུས་ཡོད་པ་རེད་ལ། དེ་དག་ནི་གནའ་བོའི་རིགས་རྒྱུད་དང་། གདོད་མའི་ལྷ་སྒྲུང་། ངོ་མཚར་ཆེ་བའི་ལོ་རྒྱུས། འཛམ་གླིང་ལ་ཁ་ཕྱོགས་པ། མཚར་སྡུག་གི་རྔ་བ། གཞི་རྩ་སྡེ་དགེའི་བརྩེ་བ། དུང་ཁྲའི་ཁྱིམ་གཞིས། གོད་ཆག་ལས་ཐར་བ། ཞི་བདེའི་ཕོ་ཉ། དུང་ཁྲའི་དྲོ་སྐྱིད་གླིང་བཅས་ཡིན། དེ་ལས་དང་པོ་གནའ་བོའི་རིགས་རྒྱུད་ཀྱི་ཚན་པ་འདི་ཡི་ཁྲོད་ནས། གཙོ་བོ་གནའ་བོའི་དུས་རབས་སོ་སོ་དང་། ཁྱད་པར་དུ་མིའི་རིགས་ཀྱི་ཤེས་རིག་དར་བའི་ཡར་སྔོན་གྱི་ལོ་ངོ་ས་ཡ་8་ལྷག་གི་རིང་ལ། དུང་ཁྲའི་སྲོག་ཆགས་འདི་ཇི་ལྟར་འཕེལ་འགྱུར་བྱུང་བ་དང་། འཚོ་གནས་ཀྱི་གནས་བབ་ཅི་འདྲ་ཡིན་པ་ཡོངས་སུ་མཚོན་པར་བྱས་ཡོད་ལ། གཉིས་པ། གདོད་མའི་ལྷ་སྒྲུང་གི་ཚན་པ་འདི་ཡི་ཁྲོད་ནས། རྔ་བ་ཁུལ་གྱི་དུང་ཁྲ་དང་འབྲེལ་བའི་ལྷ་སྒྲུང་གི་གཏམ་རྒྱུད་སྣ་ཚོགས་རིས་སུ་ཕབ་ནས། དུང་ཁྲ་དང་མིའི་རིགས་ཀྱི་རིག་གནས་ཀྱི་མཚར་སྡུག་དང་། རྒྱུན་རིང་བའི་ལོ་རྒྱུས་ལེགས་པར་མཚོན་ཡོད་ལ། གསུམ་པ། ངོ་མཚར་ཆེ་བའི་ལོ་རྒྱུས་ཞེས་པའི་ཚན་པའི་ཁྲོད་ནས། གཙོ་བོ་ལོ་རྒྱུས་ཀྱི་ཆུ་རྒྱུན་རིང་མོའི་ཁྲོད་ནས། ངོ་མཚར་ཆེ་བའི་གཏམ་རྒྱུད་སྣ་ཚོགས་ཀྱིས་གྲུབ་པའི་དུང་ཁྲའི་སྣང་བརྙན་གཙོ་བོར་བཟུང་ནས། གནའ་ནས་བཟུང་རྔ་བ་ཁུལ་གྱི་ས་གཞི་ཆེན་མོ་འདི་ཡི་སྟེང་ནས་དུང་ཁྲ་དང་འཆམ་མཐུན་མཉམ་གནས་བྱུང་བའི་རྣམ་པ་ཡོངས་སུ་མངོན་ཡོད་ལ། འཛམ་གླིང་ལ་ཁ་ཕྱོགས་པ་ཞེས་པའི་ཚན་པ་འདི་ཡི་ཁྲོད་ནས། ཀྲུང་གོ་གསར་པ་དབུ་མ་བརྙེས་པའི་སྔོན་ལ། ཐབས་ལམ་སྣ་ཚོགས་ཀྱིས་ཕྱི་རྒྱལ་དུ་བཅར་བའི་དུང་ཁྲ་དང་། དེ་དག་གི་འབྲེལ་ཡོད་མི་སྣའི་སྣང་བརྙན་གསར་དུ་བཞེངས་ནས། དུང་ཁྲ་ནི་རང་བྱུང་ཁམས་ཆེན་པོའི་སྙིང་དུ་སྡུག་པའི་སྲོག་ཆགས་ཤིག་ཡིན་པའི་ཆ་ནས། ཀྲུང་གོ་གསར་པ་དབུ་མ་བརྙེས་པའི་སྔོན་ལ། འཛམ་གླིང་གི་རྒྱལ་ཁབ་སོ་སོའི་མི་དམངས་ཀྱི་མིག་ལམ་དུ་འབྱོར་བའི་ངོ་མཚར་བའི་གཏམ་རྒྱུད་རེ་རེ་ལེགས་པར་མཚོན་ཡོད་ལ། ས་རྡུལ་གྱི་རྔ་བ་ཞེས་པའི་ཚན་པ་འདི་ཡི་ཁྲོད་ནས། རྔ་བ་ཁུལ་གྱི་རྫོང་དང་གྲོང་ཁྱེར་ཁག་གི་རང་བྱུང་མཛེས་ལྗོངས་དང་གཏིང་ཟབ་པའི་རིག་གནས་ཐོན་ཁུངས་རྒྱབ་ལྗོངས་སུ་བཟུང་ཞིང་། སྙིང་དུ་སྡུག་ཅིང་ཡིད་གར་འོང་བའི་དོམ་ཁྲའི་སྣང་བརྙན་རེ་རེ་ལེགས་པར་བཀོད་ནས། རྔ་བ་ཁུལ་གྱི་སྣ་མང་ཕུན་སུམ་ཚོགས་པའི་རིག་གནས་ཡུལ་སྐོར་གྱི་ཐོན་ཁུངས་ལེགས་པར་མཚོན་ཡོད་ལ། གཞི་རྩ་སྡེ་དགེའི་བརྩེ་བ་ཞེས་པའི་ཚན་པ་འདི་ཡི་ཁྲོད་ནས། ལྷ་ཡུལ་ཁམས་ལྟ་བུའི་གནས་མཆོག་གཞི་རྩ་སྡེ་དགེ་ནས། སྙིང་རྗེ་བའི་དོམ་ཁྲ་རེ་རེ་འཆམ་མཐུན་མཉམ་གནས་བྱུང་བའི་སྣང་བརྙན་རེ་རེ་བརྒྱུད་ནས། རང་བྱུང་ཁམས་ཀྱི་མཛེས་སྡུག་དང་རི་སྐྱེས་སྲོག་ཆགས་ཀྱི་མཚར་སྡུག་ལེགས་པར་མཚོན་ཞིང་། རྔ་བ་ཁུལ་གྱི་དོམ་ཁྲའི་ཕ་ཡུལ་དང་གཞི་རྩ་སྡེ་དགེའི་འཛམ་གླིང་རང་བྱུང་ཤུལ་བཞག་སོགས་ཀྱི་ཚོང་རྟགས་གྲགས་ཅན་མཚོན་པར་བྱས་ཡོད་ལ། དོམ་ཁྲའི་ཁྱིམ་གཞིས་ཞེས་པའི་ཚན་པ་འདི་ཡི་ཁྲོད་ནས། དོམ་ཁྲ་ནི་བོད་ལུང་ཀྲུང་ཧྭ་དོམ་ཁྲའི་གླིང་སོགས་ཀྱི་འཚོ་གནས་ཁོར་ཡུག་ཁྲོད་ནས། ཇི་ལྟར་རིགས་རྒྱུད་སྤེལ་བ་དང་འཚར་ལོངས་བྱུང་བའི་གནས་ཚུལ་ལེགས་པར་བཞེངས་ནས། ཀྲུང་གོའི་དོམ་ཁྲ་སྲུང་སྐྱོང་བྱེད་པའི་ལས་དོན་ཁྲོད་ནས་གྲུབ་འབྲས་ཁྱད་དུ་འཕགས་པ་བླངས་ཤིང་། གཞན་ཡང་དོམ་ཁྲ་ཡིས་དོམ་ཁྲའི་ཁྱིམ་གཞིས་ཆེན་མོའི་ཁྲོད་ནས་བདེ་སྐྱིད་ལྡན་པའི་འཚོ་བ་རོལ་བའི་གནས་ཚུལ་མཚོན་པར་བྱས་ཡོད་ལ། གོད་ཆག་ལས་ཐར་བ་ཞེས་པའི་ཚན་པ་འདི་ཡི་ཁྲོད་ནས། སྙིགས་མར་མེ་ཏོག་བཞད་པའི་དམིགས་བསལ་གྱི་དུས་རིམ་སྟེ། ལྔ་པའི་ཚེས་12ཉིན་གྱི་ཝུན་ཁྲོན་ས་འགུལ་ཆེན་མོའི་དུས་ལ། དོམ་ཁྲའི་འཚོ་གནས་ཀྱི་གནས་བབ་ལེགས་པར་མཚོན་ནས། དོམ་ཁྲ་ནི་མིའི་རིགས་ཀྱི་སྲུང་སྐྱོང་དང་གཅེས་སྐྱོང་ཁྲོད་ནས། ཉེན་ཁའི་འཇིགས་པ་ལས་ཐར་ཞིང་། ཡང་བསྐྱར་འཚོ་གནས་ཀྱི་རེ་བ་གསར་པ་ཚུར་ལ་གསོས་པའི་གཏམ་རྒྱུད་བརྗོད་ཡོད་ལ། ཞི་བདེའི་ཕོ་ཉ་ཞེས་པའི་ཚན་པ་འདི་ཡི་ཁྲོད་ནས། ཞི་བདེ་དང་འཕེལ་རྒྱས་ཀྱི་འགན་འཁྲི་ལྡན་པའི་རྒྱལ་ཁབ་ཀྱི་གཅེས་ནོར་ཏེ། དོམ་ཁྲ་50ལྷག་ནི་ཀྲུང་གོ་གསར་པ་དབུ་བརྙེས་རྗེས། རྒྱལ་ཁབ་ཀྱི་ལེགས་སྐྱེས་སུ་ངོས་བཟུང་ནས་གཞན་ལ་སྟེར་བ་དང་། འཁྲབ་སྟོན་དུ་ཞུགས་པ། ཞིབ་འཇུག་མཉམ་ལས་སོགས་ཀྱི་རྣམ་པས་འཛམ་གླིང་ས་གནས་ཁག་ལ་སྐྱེལ་བ་དང་། དོམ་ཁྲ་ནི་ཞི་བདེའི་ཕོ་ཉ་ཡིན་པའི་ངོས་ནས་འཛམ་གླིང་མི་དམངས་ཡོངས་ལ་མཛའ་བརྩེ་དང་ཞི་བདེའི་རེ་སྨོན་སྟེར་བཞིན་པ་མཚོན་ཡོད་ལ། དོམ་ཁྲའི་དྲོ་སྐྱིད་གླིང་གི་ཚན་པ་འདི་ཡི་ཁྲོད་ནས། འཛམ་གླིང་ཡོངས་ཀྱི་དོམ་ཁྲ་དང་འབྲེལ་བའི་སྣང་བརྙན་སོ་སོ་ལེགས་པར་མཚོན་ནས། འཛམ་གླིང་མི་དམངས་ཀྱིས་རེ་སྨོན་བྱེད་པའི་དོམ་ཁྲའི་དྲོ་སྐྱིད་གླིང་ཞིག་ལེགས་པར་བཞེངས་ཡོད་པ་རེད་ལ། 祝贺，祝贺你哈！哎呀，真正的费大力气了，这是我们中国美术史上一件大事。 谢谢谢谢。 真的太了不得了。 སྤྱིའི་ཆ་ནས་བཤད་ན། ང་ཚོས་རྒྱ་ཐང་ཆེན་པོ་འདི་འབྲི་བའི་གོ་རིམ་ཁྲོད་ནས་རྔ་བ་ཁུལ་གྱི་ཁྱད་ཆོས་ལྡན་པའི་རྒྱུ་ཆ་མང་བོ་ཞིག་འཚོལ་བསྡུ་བྱས་ཡོད། དོམ་ཁྲ་འབྲི་བ་མ་ཟད། ད་དུང་རྩ་ཆེ་བའི་སྲོག་ཆགས་དང་སྐྱེ་དངོས་མང་བོ་ཞིག་གིས་ཟུར་བརྒྱན་ནས། རྒྱ་ཐང་ཆེན་པོ་འདིའི་ཁྲོད་ནས་དེ་དག་ལེགས་པར་མཚོན་ཡོད། ཚན་པ་འདིའི་ནང་ནས་གཙོ་བོ་ས་འགུལ་གྱི་སྐབས་སུ་དོམ་ཁྲའི་གནས་ཚུལ་ཅི་འདྲ་ཡིན་པ་མཚོན་ཡོད་པ་དེ་འདྲ་ཞིག་ཡིན། ཐེངས་འདིའི་དོམ་ཁྲའི་རྒྱ་ཐང་ཆེན་མོ་གསར་བཞེངས་ཀྱི་ལས་ཀའི་ནང་དུ་བྱེད་ཐུབ་པ་ནི་ངའི་མི་ཚེ་འདི་ཡི་ཆེས་གཟི་བརྗིད་ལྡན་པའི་བྱ་བ་ཞིག་ཡིན། གནའ་ཐང་གི་སྐོར་འདི་ནས་གཙོ་བོ་ང་ཚོའི་རྔ་བ་ཁུལ་གྱི་རྒྱན་གོས་དང་། ད་དུང་མི་ཆོས་ལོ་རྒྱུས་དང་མཛེས་ལྗོངས་སྐོར་ཞིག་མཚོན་པར་བྱས་ཡོད། ཐང་གའི་རི་མོ་བཞེངས་ལུགས་དང་གསར་གཏོད་ཀྱི་མཚོན་ཐབས་ལ་བརྟེན་ནས། ང་ཚོའི་ཉེ་འཁོར་གྱི་གདན་གོས་མཛེས་གསུམ་མཚོན་གང་ཐུབ་བྱས་པ་ཡིན། ད་ཐེངས་འདི་གི་རི་མོ་འབྲི་བའི་གོ་རིམ་ཁྲོད་ནས་བགྱིས་ན། ངས་དགེ་རྒན་མང་བོ་ཟིག་བསྟེན་ནས་ཤེས་བྱ་མང་བོ་ཞིག་སྦྱངས་ཐུབ་སོང་། དེས་མི་ཚད་གི་མ་འོངས་པའི་རི་མོའི་ཁ་ཕྱོགས་གཏན་འཁེལ་བྱེད་པར་ཡང་རྨང་གཞི་བརྟན་པོ་ཟིག་འཇོག་ཐུབ་ད། གསེར་མཚོའི་མཛེས་ལྗོངས་ཁུལ་ནས་ལུས་ལ་རྔ་བ་ཁུལ་གྱི་བོད་རིགས་དང་ཆའང་རིགས། ཧུའེ་རིགས་དང་རྒྱ་རིགས་སོགས་ཀྱི་གོས་ལྭ་གྱོན་པའི་དོམ་ཁྲ་ཚོས། མཐུན་སྒྲིལ་གྱི་སྐོར་བྲོ་འཁྲབ་པ་དང་། དགའ་སྤྲོའི་སྐོར་བྲོ་འཁྲབ་ནས། འཛམ་གླིང་ཡོངས་སུ་དོམ་ཁྲ་བརྗོད་དོན་དུ་བཟུང་བའི་སྣང་བརྙན་སྣ་ཚོགས་དང་། མཚོན་རྟགས་གྲགས་ཅན་ལེགས་པར་མཚོན་ཞིང་། དོམ་ཁྲ་ནི་ཐོན་རྫས་དང་རིག་གནས་ཐོན་རྫས་ཤིག་གི་ངོས་ནས་འཛམ་གླིང་ལ་ཁ་ཕྱོགས་པ་དང་། དེ་དག་ལས་ཆེས་འཐུས་ཚབ་རང་བཞིན་ལྡན་པ་ནི། ཨ་རིའི་འགུལ་རིས་གློག་བརྙན་གྲགས་ཅན་ཏེ། དྲག་རྩལ་ལྡན་པའི་དོམ་ཁྲ་དང་། 2008་ལོའི་པེ་ཅིན་གྱི་ཨོ་རྩལ་འགྲན་ཚོགས་ཀྱི་གཅེས་ཕྲུག་ཅན་ཅན་སོགས་ཡིན་པ་རེད་ལ། ཐང་ག་བཞེངས་པའི་རྡུལ་ཚོན་ལྟ་བུར་མཚོན་ན་ལོ་རྒྱུས་ཧ་ཅང་རིང་པོ་ལྡན། འབྲེལ་ཡོད་ཞིབ་འཇུག་ལྟར་ན་ལོ་ངོ་2000་ལྷག་གི་ལོ་རྒྱུས་ཡོད་པ་རེད་ལ། གངས་རིའི་ལྗོངས་སུ་གཏེར་ཁ་དང་རྩྭ་རྩི་ཤིང་སྣ་ཚོགས་ཡོད་ལ། རྡུལ་ཚོན་འདི་དག་ནི་མཐོ་སྒང་གི་གཏེར་ཁ་དང་རྩྭ་རྩི་ཤིང་སྣ་ཚོགས་ཀྱི་ཁྲོད་ནས་བླངས་པ་རེད་ལ། རང་བྱུང་གི་མཚོན་རྒྱུ་འདི་དག་ལ་བརྟེན་ནས་འཚོ་བར་ཁ་དོག་བྲིས་ཡོད་ལ། ལག་རྩལ་ཁྱད་དུ་འཕགས་པ་ཞིག་ལྡན་དགོས་ན། ངེས་པར་དུ་སེམས་པ་ལྷོད་ལ་འབབ་དགོས། ད་དུང་ལུས་ཤུགས་དང་སེམས་ཤུགས་ཡོད་ཚད་ཕུལ་དགོས། རི་མོའི་སྨྱུག་ཁ་རེ་རེ་ནི་སེམས་ཀྱི་འཆར་སྒོ་རེ་རེ་ལས་བྱུང་བ་ཡིན་ཞིང་། སྒྱུ་རྩལ་གྱི་མཚར་སྡུག་ཡོངས་སུ་མངོན་ཡོད་ལ། ད་ལྟ་ཁ་ཅིག་ད་ཆུ་དང་དོམ་ཁྲ་འདི་འགའ་ཞིག་ད་ཆུ་རི་མོ་འདི་ཡིན་ནོ། ད་ཅིག་པར་ཆེན་པོ་དཔེ་མི་མང་ག་ད་ཆུ་གི་རང་རང་གི་རྒྱལ་ཁབ་གི་རེད། ད་འགོ་ཚུགས་ནོ་ཁོ་ཆུ་སྟག་ཟེར་ར། འདི་ནང་ནང་ཡང་དོམ་ཁྲ་འདི་འགའ་ཞིག་གི་རྒྱལ་ཁབ་ནང་ཕྱི་རེད། སྲོག་ཆགས་ནང་དུ་གི་རེད། སྲོག་ཆགས་ནང་དུ་དཔེ་མི་གལ་ཆེན་ར། དེ་འགའ་ཞིག་གི་དེ་ཆུ་གི་ཁི་རི་གི་ད་ལོ་གཅིག་འདྲ་ཚོ་རང་འདུག་ཅིག་ངི་མ་ཅིག་ཤེས་གི་འདུག་དཔེ་ཆ་ཡོད་གི་མོ་ར། རི་མོ་ཅིག་འདུག་ཅིག་ལྟ་གཏོང་ས་མེད་གི། དེ་གི་དེ་ཡང་ཨ་ཆུ་རྔ་བ་ཁུལ་འདི་འགའ་ཞིག་གི་ད་རེད། རིག་གནས་དང་ཇ་ཁང་ཡིན་ག་འབྲེལ་བ་ཞིག་བཏང་ཚེ་དོམ་ཁྲ་འདི་གི་ད་རྔ་བ་གི་ཁི་རི་གི་ཉེ་ལྕགས་ཀྱི་གི་ལོ་ཤས་ཡོད་ག་དེ་བ་གི་དེ་ནང་ནི་ད་གཟི་ཚ་དེ་གི་གི་རེད། དཔེ་མི་ཉན་ཆ་རེད་ད། དེ་དང་ད་དེ་ཞིག་དང་དེ་གི་ཆུ་ས་ཚུ་ང་རིག་གི་རེད། དང་གོ་གི་བསམ་ཚུལ་ཚོ་གོ་བསམ་ཚུལ་འདི་འགའ་ཞིག་གི་ད་དེ་འདི་དོམ་ཁྲ་གི་དེ་འདི་གི་ད་ཁི་རི་ལོ་རྒྱུས་འདི་ཚང་པ་ཟི་ཤེས་ལེ་གི་སྐབས་སུ་དེ་ཆུ་གི་རྔ་བ་གི་རྫ་རི་ཆུ་རི་ཅང་ཀོ་གི་དེ་ཅན་པོ་ད་དང་རྔ་བ་གི་རིག་གནས་སྐོར་དེ་དེ་ཀུན་པོ་ཡ་ཁ་ཟི་འཛོམས་ལེ་ཞིག་དེ་ནི་དེ་དེ་རུ་གི་དེ་ཅི་ཟི་ཡོང་དེ་བཞིན་ན་འགའ་ཞིག་གི་དེ་ཆུ་རྔ་བ་ཁུལ་གི་ད་འགའ་ཞིག་གི་དཔེ་མི་ཕན་ཐོགས་ཟི་ཡོང་རྒྱུ་རེད་བསམ། དེ་ལས་གི་དོམ་ཁྲ་འདི་གི་སྲུང་སྐྱོབ་དང་ད་དེ་ཅི་བ་ཆུ་ད་དེ་བརྟག་དཔྱད་བྱེད་ག་འདི་ཅན་པོ་གི་ཕན་ཐོགས་ཟི་དཔེ་མི་ཡོང་རྒྱུ་རེད་བསམ། དེ་ལས་དེ་ནི་འཛམ་གླིང་འདི་འགའ་ཞིག་གི་འདི་དོམ་ཁྲ་འདི་རེད། འཛམ་གླིང་གི་ད་ཆུ་གོ་ཚོ་གོ་ནོ་མཐུན་སྒྲིལ་གི་རྟགས་ཟེར་ཡ། མཐུན་སྒྲིལ་གི་རྟགས་ལ་འཛམ་གླིང་གི་ན་ད་གྲུ་པ་མེ་ཞོ་མཐུན་སྒྲིལ་རྒྱལ་གྱི་དུམ་ཟིག་གི་དེ་ཕན་ཐོགས་ཟིག་ཡོད། འཛམ་གླིང་གི་ཀུན་པོ་གི་དུམ་ཟིག་ཕན་ཐོགས་ཟིག་ཡོད་པ་བསམ་ནས་དེ་དུམ་ཟིག་གི་བསམ་པ་ཟིག་བཟང་ནི་དེ་རེད། འཚོ་བ་ནི་སྒྱུ་རྩལ་གྱི་འགྱུར་ཁུག་ཡིན་ཟེར་བ་ལྟར། དོམ་ཁྲའི་རྒྱ་ཐང་རི་མོ་འདི་ཡིས་རྔ་བའི་ངོ་མཚར་རིག་གནས་རྒྱལ་ཕྱི་ནང་གི་མི་མང་པོ་ལ་ངོ་སྤྲོད་ཐུབ་ཡོད་པ་མ་ཟད། རྩ་ཆེའི་སྲོག་ཆགས་དང་རྫོང་དང་གྲོང་ཁྱེར་གྱི་ཡུལ་ལྗོངས་གྲགས་ཅན་གཞི་གཅིག་ཏུ་འདུས་པའི་ཐང་ག་འདི་ནི་མཐོང་དཀོན་པའི་སྒྱུ་རྩལ་བརྩམས་ཆོས་ཤིག་ཀྱང་ཡིན། ཡུམ་ མདོག་སྤང་གི་སྣོད་དུ་ལ་ཡེ། ཆར་བའི་མུ་ཏིག་འཐོར་བའི་འབྲོག་ས་མར་གྱི་མཚོ་མོ། འཇིག་རྟེན་ཆགས་པའི་གླུ་ཡིན། འབྲོག་ལ་ཀ་འབྲོག་རྒྱང་འབྲོག་འབྲོག་གི་སྐད། ཨེ་ཡ་ལ་འབྲོག་གི་སྣོད་བཅུད་ཚེ་སྲོག་ལ་ཉམས་པ་ལ་ཡོད། རྡོ་ལ་ཁང་རྡོ་ཐག་རྡོ་རྡོ་ཡི་སྐད། ཨེ་ཡ་ལ་རྡོ་ཡི་རི་མོ་དང་ཚུལ་ཉམས་པ་ལ་ཡོད། ཡི་གུ་ཕྲ་མོ་གཅིག་གཅིག་ཡི་གུ་ཕྲ་མོ་གཉིས་གཉིས་ཡི་གུ་ཕྲ་མོ་གསུམ་གསུམ་ལོ། གཡང་གི་ས་ཞིང་གྲུ་བཞིར་ཡེ། གསེར་མདོག་ལོ་འབྲས་ལྡན་པའི། རོང་ས་གསེར་གྱི་གཞོང་བ་ཡེ། སྐལ་བ་ཆགས་པའི་རྟེན་ཡིན། ཤིང་ལ་ཁང་ཤིང་བུ་ཤིང་ཤིང་གི་སྐད། ཨེ་ཡ་ལ་ཤིང་སྣ་རེ་རེ་ལྷ་ཁང་ཉམས་པ་ལ་ཡོད། ཆུ་ལ་འཐུང་ཆུ་ཡུར་ཆུ་ཆུ་ཡི་སྐད། ཨེ་ཡ་ལ་ཆུ་ཡི་ཡོན་ཆབ་མཆོད་ཆུ་ཉམས་པ་ལ་ཡོད། ཡི་གུ་ཕྲ་མོ་གཅིག་གཅིག་ཡི་གུ་ཕྲ་མོ་གཉིས་གཉིས་ཡི་གུ་ཕྲ་མོ་གསུམ་གསུམ་ལོ། གཡང་གི་ཕ་ཁྱིམ་གྲུ་བཞིར། བརྩེ་བ་འོད་ཀྱིས་བྲིས་པའི། དྲིན་ཆེན་ཕ་ལོ་མ་ལོ། སྲིད་པ་མཐོང་བའི་མིག་ཡིན། སོང་ལ་རྡོ་རྗེ་བྲག་གི་རྒྱབ་རི་སྟེང་། ཨ་ཡ་ལ་སོང་ཚེ་རེ་རེ་ལམ་འགྲོ་ཉམས་པ་ལ་ཡོད། ཐུགས་ལ་འགྲོ་དྲུག་སེམས་པའི་བརྩེ་བའི་ཁར། ཨ་ཡ་ལ་བརྩེ་བ་རེ་རེ་ཕན་བདེ་བསྐྲུན་པ་ལ་ཡོད། ཡི་གུ་ཕྲ་མོ་གཅིག་གཅིག་ཡི་གུ་ཕྲ་མོ་གཉིས་གཉིས་ཡི་གུ་ཕྲ་མོ་གསུམ་གསུམ་ལོ། སོང་ལ་རྡོ་རྗེ་བྲག་གི་རྒྱབ་རི་སྟེང་། ཨ་ཡ་ལ་སོང་ཚེ་རེ་རེ་ལམ་འགྲོ་ཉམས་པ་ལ་ཡོད། ཐུགས་ལ་འགྲོ་དྲུག་སེམས་པའི་བརྩེ་བའི་ཁར། ཨ་ཡ་ལ་བརྩེ་བ་རེ་རེ་ཕན་བདེ་བསྐྲུན་པ་ལ་ཡོད། ཡི་གུ་ཕྲ་མོ་གཅིག་གཅིག་ཡི་གུ་ཕྲ་མོ་གཉིས་གཉིས་ཡི་གུ་ཕྲ་མོ་གསུམ་གསུམ་ལོ། ཡི་གུ་ཕྲ་མོ་གསུམ་གསུམ་ལོ། ཕ་མེས་ཀྱི་གཅེས་ནོར་འཚོལ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་རྣམ་པ་སྐུ་ཁམས་བཟང་། དེ་རིང་གི་གཅེས་ནོར་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཛམ་བྷ་ལའི་གནས་མཆོག་ཏུ་གྲགས་པའི་འཛམ་ཐང་རྫོང་ནི་མདོ་དབུས་མཐོ་སྒང་གི་ཤར་ལྷོ་སྟེ། སི་ཁྲོན་ཞིང་ཆེན་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་གྱི་ནུབ་བྱང་དུ་ཆགས་ཡོད། རྡོ་ཆུ་དང་རྫི་ཆུ། གཙང་ཆུ་གསུམ་གྱི་རྒྱུད་དུ་གྲོང་རྡལ་གསུམ་དང་ཡུལ་ཚོ་དགུ། གྲོང་ཚོ་60། མི་གྲངས་14800ལྷག་ཡོད། དེས་ན་དེ་རིང་གི་གཅེས་ནོར་ཚན་པ་ལས་རྔ་བ་ཁུལ་འཛམ་ཐང་རྫོང་གི་རིག་གནས་ཞིབ་འཇུག་ཁང་གི་འགན་འཛིན་ཚེ་རིང་མགོན་པོ་དང་། རྒྱལ་ཁབ་རིམ་པའི་ཇོ་ནང་སྒྲ་དབྱངས་ཀྱི་རྒྱུན་འཛིན་པ་སྤྲུལ་སྐུ་འཇམ་དབྱངས་བློ་གྲོས་དང་མཉམ་དུ། ཛམ་བྷ་ལའི་རིག་གནས་སྐོར་ལ་རྒྱུས་ལོན་བྱ། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དགེ་རྒན། འོ་མ་འཛམ་ཐང་ས་སྐྱིད་འདུག་གོ། དེ་རིང་གནམ་གཤིས་ལ་ཡག་པོ་འདུག་གི། སྐྱིད་པོ་རེད། དེ་ནས་འཛམ་ཐང་འཛམ་ཐང་ཟེར་འདི་དེ་ཁུ་རུ་གི་ད་ང་ཚོ་རྫོང་ཁག་སོ་སོ་ལ་མིང་བཏགས་རྒྱུ་ལ་ཁུ་རུ་རྒྱུ་མཚན་ན་རེ་ཡོད་ད་གི། ལགས་སོ་ལགས་སོ། འཛམ་ཐང་འཛམ་ཐང་ཟེར་རེ་ཅི་ཟེར་ལེན་ན་གི། འཛམ་ཐང་ཟེར་ན་སྤྱིར་ན་ལོ་རྒྱུས་ཀྱི་སྟེང་ནས་འཛམ་ཐང་དེ་རིང་སང་ཉིན་གྱི་འདི་མི་འདྲ་གི་སྲིད་འཛིན་གྱི་ཁྱབ་ཁོངས་དུ་ཡིན་གྱི་མ་རེད། ལགས་སོ་གི། གང་རེད་ཟེར་ན་སྤྱིར་ན་འཛམ་ཐང་ཟེར་རྒྱུ་ཤར་འཛམ་ཐང་ཡང་ན་ཁམས་འཛམ་ཐང་དེ་མི་འདྲ་བཤད་གི་ཡོད་ནི་རེད། དེ་ཡིན་ཙང་གི་གཙོ་བོ་དེ་ང་ཚོ་འཛམ་ཐང་རྫོང་འཛམ་ཐང་བར་མ་ཡུལ་ཚོ་དེ་ན་ཡུལ་ཚོ་ཟིག་ཡོད་ནི་རེད། ལགས་སོ་གི། དེ་ན་གི་དེ་དེ་ནི་འཛམ་ཐང་ཤར་འཛམ་ཐང་དགོན་པ་ཟེར་རྒྱུ་དེའི་རྒྱབ་རི་ན་ཛམ་བྷ་ལ་གི་གནས་རི་ཟིག་ཡོད་ནི་རེད། དེ་གི་གནས་རི་གི་མདུན་ན་ཡོད་པའི་ཐང་དེ་ལ་འཛམ་ཐང་ཟེར། དེ་གི་རིམ་བཞིན་གི་དེ་ས་ཆ་གི་མིང་དེ་ཡང་རིམ་བཞིན་གི་ས་ཆ་ཆེན་པོ་ཆགས་རྒྱུ་དེ་ནང་བཞིན་གི་དེ་འདྲ་ཡོང་སོང་རེད། ཛམ་བྷ་ལ་གི་གནས་རི་ཞིག་ཡོད། དེ་གི་འདི་ལ་ཐང་ལ་བལྟས་ནས་འཛམ་ཐང་ཟེར། ཨོ་ཡ་ཨོ་ཡ། སྤྱིར་ན་འདི་ཁིར་གི་ཇོ་ནང་གི་ཀུན་མཁྱེན་ནང་གི་ལུང་བསྟན་ཟིག་ཡོད་ནི་རེད། ལགས་སོ་གི། ཁིར་གི་ལུང་ཚིག་དེ་མ་ཀ་འཛི་ཀ་ཞེས་པའི་ས་ཆ་ན། ཆུ་བོ་འགྲམ་ལ་བརྟེན་པའི་ལུང་པ་རུ། སྐྱེ་བོ་དམུ་རྒོད་དར་བའི་ས་ཆ་ན། འདི་ཟེར་ནི་རེད། གནོད་སྦྱིན་ནོར་བདག་མང་བའི་དགོན་པ་རུ། དུས་ཀྱི་འཁོར་ལོ་གཙོ་བོར་སྟོན་ཟེར་ད་དེ་མི་འདྲ་ལུང་ཚིག་ཟིག་ཡོད་ནི་རེད། དེའི་ལུང་ཚིག་ན་ཚང་མ་ཟིན་ཡོད་ནི་རེད། ད་དགོན་པ་འཛམ་ཐང་གི་དགོན་པ་ཟེར་རྒྱུ་དེ་མི་འདྲ་ས་ཆ་ན་ཡོད། དེ་མི་འདྲ་ཇོ་ནང་གི་བསྟན་པ་དར་ས་དེ་མི་འདྲ་ཟིག་གི་དེ་གི་ནི་རིམ་བཞིན་གི་དེ་མི་འདྲ་ཡིན་ད། སྔོན་ཆད་གི་དེ་མི་འདྲ་ལུང་ཚིག་ཡོད་ནི་རེད། དེ་གི་རིམ་བཞིན་གི་དེ་མི་འདྲ་ཆགས་འོང་ནོ། འཛམ་ཐང་འཛམ་ཐང་ཟེར་རྒྱུ་དེ་མི་འདྲ་ཆགས་འོང་ནོ་ཟེར་རེད། ལགས་སོ་ལགས་སོ་གི། ཏག་ཏག་རེད། ཏག་ཏག་རེད། ད་ང་ཚོ་རྒན་ལགས་ཀྱི་བརྙན་འཕྲིན་ལྟ་མཁན་གི་ཚོ་གི་ཟེར་ན་ང་ཚོ་ཨའི་རྒན་བྱམས་པ་དེ་རིང་ས་སྐྱིད་པོ་ཅིག་ས་འདུག་གི་སོང་གི་རེད་གོ། ལགས་སོ་ལགས་སོ། ད་འདི་ས་འདི་ལ་ངོ་སྤྲོད་སྟབས་བདེ་ཞིག་འདུག་སྤྱིར་བཏང་འཛམ་ཐང་གི་ས་གི་ཆགས་སྟངས་འདྲ་དེ་ཅི་འདྲ་ཡིན། རྒན་ལགས་ངོ་སྤྲོད་ཅིག་གནང་དང་། ལགས་སོ་ལགས་སོ། སྤྱིར་ན་འཛམ་ཐང་རྫོང་གི་ས་ཡུལ་འདྲ་ཡིན་ན་གཙོ་བོ་ང་ཚོའི་བོད་ཀྱི་སྲོལ་རྒྱུན་གྱི་ནང་ལྟར་བཤད་སོང་ན་གཙོ་བོ་ཆུ་རི་ཆུ་གི་གཙོ་བོ་བཤད་དགོས་གི། ལགས་སོ་གི། དེ་ཡིན་ཙི་གི་དཔེར་ན་ཆ་བཞག་ན་ང་ཚོ་རྡོ་འཛི་གཙང་གསུམ་ཟེར་དེ་མི་འདྲ་ས་ཆ་ཁྱབ་ཁོངས་ཆེན་པོ་གསུམ་ཡོད་ནི་རེད། རྡོ། འཛི། འཛི། གཙང་། གཙང་། ཨ་ཡ། དེ་ཡིན་ཙི་གི་རྡོ་ཟེར་ན་གང་རེད་ཟེར་ན་རྡོ་ཁོག་རེད། རྡོ་ཁོག་དེ་རྡོ་ཆུ་རེད། གཙོ་བོ་དེ་རྡོ་ཁོག་གི་རྡོ་ཆུ་གི་འབྱུང་ས་གཙོ་བོ་དེ་ཁ་སང་དེ་རིང་གི་མཚོ་སྔོན་ཞིང་ཆེན་གི་མགོ་ལོག་བོད་རིགས་རང་སྐྱོང་ཁུལ་གི་པདྨ་རྫོང་ན་རྡོ་སྙིང་ར་བ་རྩེ་དགུ་ཟེར་གྱི་དེ་མི་འདྲ་ཟེར་ནི། དེ་ནས་འབྱུང་ཁུངས་ཡོང་ནོ་དེ་མི་འདྲ་ཡོང་ནོ་དེ་ལ་ཆུ་དེ་ལ་རྡོ་ཆུ་ཟེར། དེ་ཁོག་ལ་རྡོ་ཁོག་ཟེར། ང་འཛམ་ཐང་རྫོང་དེ་རྡོ་ཁོག་གི་དེ་མི་འདྲ་ཁྱབ་ཁོངས་ན་ཆགས་ནི། ལགས་སོ། དེ་གི་རི་དེའི་ཕར་རྒྱབ་ན་འཛི་ཆུ་ཟེར་རྒྱུ་ནི་རེད། ལགས་སོ་གི། དེ་གི་ནི་འཛི་ཆུ་དེ་དེ་མི་འདྲ་ཟེར་ཡོང་དེ་ན་འཛི་ཁོག་ཟེར། འཛི་ཆུ་རེད། མར་གོང་གི་ཆུ་དེ་ལ་འཛི་ཆུ་ཟེར། ཨོ། དེའི་ལུང་པ་དེ་ལ་འཛི་ཁོག་ཟེར་ནི་རེད། ལགས་སོ། དེ་གི་རིམ་བཞིན་འདི་མཚམས་དེ་རིང་ངི་ཆ་འདི་མཚམས་ཡོད་ས་དེ་ལ་གཙང་ཁོག་ཟེར་ནི་རེད། དེ་དེ་གི་ནི་གཙོ་བོ་དེ་གཙང་ཆུ་རེད། དེའི་ཁོག་ལ་ཡོད་པ་དེ་ལ་གཙང་ཁོག་ཟེར་ནི་རེད། ཁོ་རང་དཔེར་ན་ཆ་བཞག་ན་གཙང་ཆུ་ལྟ་བུ་གི་འབྱུང་ཁུངས་འདྲ་ཟིག་ཡིན་ན་ཁ་སང་དེ་རིང་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གི་བྲག་མགོ་རྫོང་གི་དེ་ན་གཙང་ཏི་དཀར་ཟེར་གྱི་དེ་མི་འདྲ་གི་གཞི་བདག་ཆེན་པོ་ཟིག་ཡོད་ནི། ལགས་སོ་གི། དེ་གི་ནི་དེ་ནས་ཡོང་གོ་ནོ་ཆུ་དེ་ནས་འབྱུང་ཁུངས་ཡོང་ནོ་ཆུ་མར་ར་ཡོང་གོ་ནོ་ལ། དེ་ལ་དེ་གཙང་ཆུ། གཙང་ཆུ་ཟེར་ནི་རེད། ལགས་སོ། དེ་མི་འདྲ་ཟིག་རེད། འདི་ས་ཆ་ལ་གཙང་ཁོག་ཟེར་གྱི་ཡ་ས། ཨོ་ལགས་སོ་ལགས་སོ། ལགས་སོ་ལགས་སོ། སྤྱིར་བཏང་ད་ང་ཚོ་གི་འཛམ་ཐང་རྫོང་ཟེར་གྱི་དེ་ད་ང་ཚོ་མ་ནས་ཁྲིན་ཏུའུ་ནས་ཡར་འོང་ན་སྤྱི་ལེ་500་ཁ་ལོ་ཡོད་ཨེ་རེད། ལགས་སོ་ལགས་སོ་ལགས་སོ། ཕལ་ཆེར་ཆུ་ཚོད་8་ས་ཅིག་འོང་ན་ད་ལམ་ཡང་བདེ་མོ་རེད། རེད་ཨ། ལགས་སོ་ལགས་སོ། དེ་ནས་འཛམ་ཐང་གི་ཁོར་ཡུག་གི་རི་དང་དེ་ནས་ཁྱད་པར་དུ་ཆུ། ང་ཚོའི་ཉེ་ལམ་གོ་ཐོས་ཡིན་ན་རྒན་ཚེ་རིང་མགོན་པོ་ལགས་ཀྱིས་གཙོ་སྒྲིག་བྱས་པའི་གི་འཛམ་ཐང་རྫོང་གི་རི་ཆུ་རིག་གནས་ཀྱི་དཔེ་ཆ་མཐུག་པོ་ཞིག་བསྒྲིགས་འདུག་ཨ། ཨོ། དཔེ་ཆ་དེ་མི་འདྲ་བསྒྲིགས། འཛམ་ཐང་གི་ཆུ་སྣོད་ཅིག་གི་ད་ང་ཚོའི་ཁོར་ཡུག་གི་ཁྱད་ཆོས་འདྲ་ཅི་འདྲ་ཡོད་ད། ལགས་སོ་ལགས་སོ། སྤྱིར་ན་ང་ཚོ་ཅིག་སྔར་ག་དེ་མོ་འདྲ་གི་འཛམ་ཐང་རྫོང་གི་ས་ཆ་དེ་མོ་འདྲ་ཅིག་ཆ་རྒྱུས་ཉུང་ཉུང་ཨེན་ཙམ་ཟིག་ཡོད་རྒྱུ་གི་རྒྱུ་མཚན་འདི་གང་རེད་ཟེར་ན། ང་རང་སྔོན་ཆད་གི་བོད་རིགས་ཞིབ་འཇུག་ལྟེ་གནས་ཁང་གི་རྒན་བློ་བཟང་ལྷུན་གྲུབ་རྡོ་རྗེ་གི་བཀའ་དྲིན་གི། དེ་དག་ནི་བོད་ཁམས་ན་དེ་དག་ནི་གཙོ་བོ་ཏང་གི་སྲིད་གཞུང་ལ་བསྟུན་ནས་དེ་དག་ནི་སྐྱེ་ཁམས་དཔལ་ཡོན་ཟེར་རྒྱུ་བོ་དེ་རྒྱལ་ཁབ་སྲིད་ཇུས་ནང་བཞག་ཁྱེར་འོང་དུས་ཐ་ཚོད་ན། ཁིར་གི་དཔེ་དང་ཆ་བཞག་ན་ང་ཚོ་ཁོང་གི་བཤད་ད་ནི་ད་བོད་གི་ས་ཆ་ན་ཧི་མ་ལ་ཡ་གི་རི་རྒྱུད་ཕན་ཚུན་ན་དེ་དག་ནི་སྐྱེ་ཁམས་རིག་གནས་དེ་བཤད་དགོས་ན་གཙོ་བོ་དེ་དག་རི་ཆུ་རིག་གནས་གི་སྟེང་ནས་བཤད་སོང་ན་ཧ་ཅང་ཕུན་སུམ་ཚོགས་པ་རེད་ཟེར། དེ་མིན་འདྲ་བརྗོད་གཞི་གི་སྟེང་ནས་ང་ཚོ་ད་ང་ཚོ་དགེ་རྒན་ཆ་ཙིག་ཡོད་དེ་དག་ནི་ལོ་གཉིས་འདྲ་ཟིག་རིང་ང་དེ་དག་ནི་འཛམ་ཐང་རྫོང་གི་རི་ཆུ་རིག་གནས་ཟེར་ཡོད་དེ་མིན་འདྲ་ཟིག་བྲིས་བཏང་ནི་རེད། དེ་མགོ་ནས་དཔྱད་པ་བཏང་ན་ཟེར་ན་དེ་གཅིག་ཞིབ་འཇུག་ཆུང་ཆུང་ཟིག་བཏང་ན། སྤྱིར་ན་འཛམ་ཐང་རྫོང་གི་ཕྱི་སྣོད་ཀྱི་འཇིག་རྟེན་དུ་བཀོད་པ་དེ་ཧ་ཅང་ཕུན་སུམ་ཚོགས་པ་ཟིག། ཕུན་སུམ་ཚོགས་པ་གང་ནས་གོ་ཟེར་ན། དཔེར་ན་དཔེ་དང་ཆ་བཞག་ན་གཅིག་མཐོ་ས་ན་དེ་གངས་རི་ཡོད་ས། དེ་གི་ཁ་འོག་ན་དེ་གི་ནི་སྤང་རི་ཡོད་ས། དེ་གི་ནགས་རི་ཡོད་ས། རྫ་རི་ཡོད་ས། ཐང་ན་དེ་གི་ཆུ་མོ་མང་པོ། དཔེ་དང་ཆ་བཞག་ན་ང་ཚོ་ཆུ་བོ་ད་ལྟ་བཤད་རྒྱུ་བོ་ཆུ་ཁུར་བོ་སྟེང་ནས་དཔྱད་པ་བཏང་བཏང་ན། ཆུ་ཆེན་པོ་གསུམ་རེད། ད་ནི་ཆུ་བོ་ཡན་ལག་བརྒྱད་ལྡན་ཟེར་རྒྱུ་དེ་ངོ་མ་དངོས་གནས་དྲང་ནས་དེ་འདྲ་རེད། རྔ་བ་ཁུལ་ལྟ་བུ་ཆ་མཚོན་ན་ཆུ་གི་ཐོན་ཁུངས་ཕུན་སུམ་ཚོགས་པ་དེ་འཛམ་ཐང་རྫོང་རེད། དཔེར་ན་ཆུ་གི་ཡན་ལག་ཏུ་བཤད་བཞག་ན་422་ཡོད་གི། ཆུ་ལག་ཆུང་ཆུང་དུ། ཨོ་ཡ། ཨོ་ཧོ། 422། ཨོ་ཡ། ཧ་ཅང་མང་པོ་རེད་ཡ། ཧ་ཅང་མང་པོ་རེད། དེ་གི་དཔེ་དང་ཆ་བཞག་ན་དེ་རི་ཆུ་རིག་གནས་ཀྱི་སྟེང་ནས་ཅིག་དེ་གི་ཕྱི་དོན་གྱི་བཀོད་པ་སྟེང་ནས་བཤད་བྱུང་ན་དཔེ་དང་ཆ་བཞག་རྡོ་རྒྱལ་སྐུ་བླ་ལྕགས་རྩེ་ཟེར་ན། གནས་རི་ཅིག། གནས་རི་ཆེན་པོ་ཟེར། ལགས་སོ་གི། དཔེར་ན་རྡོ་ལབ་13་ནང་གི་ཁུར་ཟེར། རྩེ་ལབ་13་ནང་གི་ཁུར་ཟེར། དཔེར་ན་ད་རུང་འཛི་དཀར་ལྷ་རང་ཉར་རྩེ་ཟེར། དེ་རིང་ངི་ཆ་ག་འདི་མཚམས་ཡོད་ས་གི་འདི་ན་རྫ་རི་སྟག་བྲག་ཟེར་གྱི་དེ་མོ་འདྲ་ཡོད་ནི། དེ་མོ་འདྲ་གི་གནས་རི་ཆེན་པོ། ཡང་གཞི་བདག་གི་སྟེང་ནས་བཤད་ན་ང་ཚོའི་འཛམ་ཐང་རྫོང་གི་ཁྱབ་ཁོངས་ཁུར་བོ་ན་གཞི་བདག་ཁུར་བོ་དེ་200་ནང་ཟེར། དེ་མོ་འདྲ་ཟིག་རེད། དེ་དག་ནི་ཕྱིའི་ཆ་ནས་ཅིག་བཤད་ན་དེ་དག་ནི་ཕུན་སུམ་ཚོགས་པ་ཟིག་རེད་བསམ། ལགས་སོ་ལགས་སོ་ལགས་སོ་གི། ད་ང་ཚོ་འཛམ་ཐང་ཟེར་འོང་དེ་ནི་རྒྱལ་ཁབ་ཀྱི་ང་ཚོ་ངོས་ནས་བཤད་པ་ཡིན་ན་དམངས་ཁྲོད་རིག་གནས་ཀྱི་ཕ་ས་རེད་ཟེར་གི་འདུག་རེད་གི། ལགས་སོ་ལགས་སོ། དེ་ནས་འཛམ་ཐང་ནི་ཀྲུང་གོ་གི་བོད་ཀྱི་གི་རིག་གནས་ ད་རྒྱུན་འཛིན་དང་དར་སྤེལ་གྱི་རྟེན་གཞི་ལྟ་བུ་རེད་ཟེར་གི་འདུག་ཨ་རྒན་ལགས། ལགས་སོ་ལགས་སོ། ཁྱད་པར་དུ་ད་ང་ཚོའི་མི་མང་པོ་གི་འཛམ་ཐང་ལ་སྔོན་མ་རིག་གནས་ཁྱད་པར་དུ་གཟུགས་མེད་རིག་གནས་ལ་སོགས་པ་མང་པོ་སྤྲང་མོ་ཡོད་རེད་ཟེར་ཏེ། ད་རྒན་ལགས་ཀྱིས་ག་འདྲ་ཞིག་ཡིན་ན་ངོ་སྤྲོད་ཏག་ཏག་ཅིག་བཟོ་ན་འཛམ་ཐང་གི་རིག་གནས་ཀྱི་སྐོར་ནས་ལགས། ལགས་སོ་ལགས་སོ། ལོ་ངོ་བཅུ་ཕྲག་གི་ཡར་སྔོན་ན་རྫོང་གི་སྲིད་གཞུང་གི་ད་སྣེ་ཁྲིད་འོག་ནས་ས་གནས་དེ་དག་ནི་རིག་གནས་དེ་སྔོན་དུ་ཡིན་ནི་རེད། དེ་དག་ནི་གང་རེད་ཟེར་ན་སྔ་ཆུ་འདྲ་ཡིན་ཟེར་ན་འཛམ་ཐང་རྫོང་དུ་ས་ཆ་གཅིག་ཉུང་ཉུང་དཀྱོག་ས་དཀྱོག་མཚམས་འདྲ་ཟེར། རེད་རེད། རྔ་བ་ཁུལ་གི་གཅིག་མཐའ་ཁུལ་འདྲ་འདྲ། རེད་རེད་རེད། དེ་དག་ནི་ཧ་ར་སོང་ན་དེ་གི་ནི་གསེར་རྟ་ས་ཁུལ་ས་དཀར་མཛེས་ཁུལ་ས། དེ་གི་ཕ་ར་སོང་ན་དེ་དག་ནི་མཚོ་སྔོན་ས་ཁུལ་ས་གི་དེ་མོ་འདྲ་གི་ས་མཚམས་འདྲ་ཟེར། ཡིན་ན་ཡང་དེ་དག་འདི་མོ་འདྲ་ས་ཆ་སྟབས་མ་བདེ་ནི་དབང་གི་སྔན་ཆད་གི་བོད་གི་དཔེ་དང་ཆ་བཞག་ན་འབྲོག་པའི་རིག་གནས་ཟེར་ན་ཆོག་གི། རང་བའི་ཞིང་བའི་རིག་གནས་ཟེར་ན་ཆོག་གི། ཡང་ན་ས་གནས་འདི་ན་ཡོད་པའི་གདོད་མའི་རིག་གནས་དེ་མང་ཟིག་ལྷག་བཞག་ཟིག། དེའི་རྒྱུ་མཚན་གི་དེ་དག་ནི་རིག་གནས་མང་ཟིག་འདི་ཡོད་གི། སྤྱིར་ན་ཛམ་བྷ་ལ་ཛམ་བྷ་ལ་རིག་གནས་ཟེར་རྒྱུ་དེ་དག་ནི་ཨ་མདོ་དང་ཁམས་པ་དང་རྒྱལ་རོང་དེ་མོ་འདྲ་གི་ས་ཆ་གི་འདྲེས་མཚམས་འདྲ་ཟིག། དེ་དག་ནི་དཔེ་ རྒྱལ་རོང་གི་འདི་གི་འཛམ་ཐང་གི་རིག་གནས་ལ་ཁམས་དང་ཨ་མདོ་རྒྱལ་རོང་ཚང་མ་གི་རིག་གནས་མཉམ་འདྲེས་བཟོ་ས། ཨོ་མཉམ་འདྲེས་ས་གི་དེ་མོ་འདྲ་ཟིག། ལགས་སོ་གི། ཁིར་གི་དེ་གི་ནི་ཛམ་བྷ་ལ་རིག་གནས་ཟེར་རྒྱུ་ཁིར་གི་དཔེ་དང་ཆ་བཞག་ན་དེ་གསུམ་པོ་གི་ཁྱད་ཆོས་ལྡན་ས། དཔེ་དང་ཆ་བཞག་ན་ཁི་ཡུལ་སྲོལ་གོམས་གཤིས་ཟེར་ན་ཆོག་གི། ཁང་བའི་འཛུགས་སྐྲུན་ཟེར་ན་ཆོག་གི། མིའི་འཚོ་བ་ཟེར་ན་ཆོག་གི། ཡང་ན་ཐ་ན་གོན་པ་གོན་སྲོལ་ལ་སོགས་པ་སྟེང་ནས་དེའི་ཁྱད་ཆོས་གསུམ་པོ་འཛོམས་ཡོད་གི། དེ་གི་ནི་རིག་གནས་དེ་ཕུན་སུམ་ཚོགས་པ་རེད། དེ་གི་ནི་ད་དཔེ་དང་ཆ་བཞག་ན་བྱེ་བྲག་གི་ཛམ་བྷ་ལ་རིག་གནས་ཟེར་རྒྱུ་དེ་གཅིག་བཤད་བཞག་ན་སྐྱེ་ཁམས་རིག་གནས་ཟེར་རྒྱུ་འདྲ་འདྲ། དཔེར་ན་ཆ་བཞག་ན་ཡང་ན་དམངས་སྲོལ་རིག་གནས། དེ་གི་མ་ཡིན་པ་གི་ད་དཔེ་དང་ཆ་བཞག་ན་འུ་ཆོའི་གཟུགས་མེད་ཤུལ་བཞག་རིག་གནས། དེ་ལ་སོགས་པ་མང་པོ་ཟིག་ཡོད་གི། ད་དེའི་ནང་གི་ཁྱད་པར་དུ་ཁ་སང་དེ་རིང་ད་ལྟ་དགེ་རྒན་གི་ཁྱེད་ཀྱིས་གསུང་བ་ནང་བཞིན་གི་དེ་གཟུགས་མེད་ཤུལ་བཞག་རིག་གནས་དེ་ཧ་ཅང་མང་པོ་ཟིག་ཡོད་ནི་རེད། དེའི་ནང་གི་དཔེ་དང་ཆ་བཞག་ན་གཅིག་ངོ་སྤྲོད་ཐུང་ཐུང་འདྲ་ཟིག་ཡིན་ན། དཔེར་ན་ང་ཚོ་རྒྱལ་ཁབ་རིམ་པ་དང་ཞིང་ཆེན་རིམ་པ་ཁུལ་རིམ་པ། དེ་གི་ནི་རྫོང་རིམ་པ་དེ་མོ་རིམ་པ་གསུམ་གི་མངོན་མིན་ཤུལ་བཞག་རིག་གནས་གི་རྣམ་གྲངས་གི་མིང་ཐོ་འདྲ་ཟིག་ཡིན་ན་122ཡོད་གི། དེ་མ་ཡིན་པ་གི་རྒྱུན་འཛིན་པ་འདྲ་ཡིན་ན་ཡང་རྒྱལ་ཁབ་རིམ་པ་དང་ཞིང་ཆེན་རིམ་པ་དེ་མོ་འདྲ་གི་རིམ་པ་བཞི་གི་དེ་གི་རྒྱུན་འཛིན་པ་ད་སྔ་81ཡོད་གི། དེ་མ་ཡིན་པ་གི་ད་འདི་དང་འདི་ལྟ་བུའི་རིག་གནས་མང་ང་ཟིག་གི་རྒྱུན་འཛིན་ཁང་བརྒྱུད་སྤེལ་ཁང་བརྒྱུད་སྦྱོང་ཁང་ཟེར་དེ་མོ་འདྲ་གི་འཛམ་ཐང་རྫོང་ན་46བཙུགས་ཡོད་ནི། དེ་བཙུགས་ནི་མི་ཚད་ད་རུང་དཔེ་དང་ཆ་བཞག་ན་པེ་ཅིན་དང་ཧྲང་ཧའེ་དང་ཧྲིན་ཀྲིན་ལ་སོགས་ས་གནས་མང་བོ་ར། དེ་མོ་འདྲ་གི་ས་གནས་གཞན་པ་གི་བརྒྱུད་སྤེལ་ལྟེ་གནས་ཟེར་22བཙུགས་ཡོད་ནི། དེ་མོ་འདྲ་ཟིག་རེད། དེ་དག་ནི་ཅིག་ད་གང་ལྟར་ཀྱང་བོད་གི་སྲོལ་རྒྱུན་གི་ཐང་ཀ་ལ་སོགས་པ། ཇོ་ནང་གི་རོལ་དབྱངས་ལ་རྡོ་བརྐོས། དེ་ལ་སོགས་པ་གཙོ་བོ་མཚོན་པའི་གི་དེ་མོ་འདྲ་རིག་གནས་མང་པོ་ཟིག་ད་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་དེ་མོ་འདྲ་ཟིག་བྱེད་དང་བྱེད་བཞིན་པ་དེ་མོ་འདྲ་གི་མདོར་བསྡུས་བྱས་ན་འཛམ་ཐང་རྫོང་གི་རིག་གནས་ཟེར་རྒྱུ་དེ་དེ་མོ་འདྲ་རེད་ལགས། ལགས་སོ་ལགས་སོ་ལགས་སོ། ངོ་མ་རེད། དེ་ནི་ང་ཚོའི་གི་མཚམས་འདི་ནས་ང་ཚོ་རྒྱལ་ཁབ་རིམ་པའི་ཇོ་ནང་སྒྲ་དབྱངས་ཀྱི་རྒྱུན་འཛིན་པ་རེད། ལགས་སོ། སྤྲུལ་སྐུ་འཇམ་དབྱངས་བློ་གྲོས་ལགས་ལ་ད་ང་ཚོ་འཛམ་ཐང་གི་རིག་གནས་རྒྱུན་འཛིན་དང་དར་སྤེལ་སྐོར་ནས་ཉམས་མྱོང་ཅི་འདྲ་ཞིག་དེར་ཅིག་ལྟ་རྒྱུ་ཡིན་རྒན་ལགས། ཨོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨོ་ཡ་ལགས་སོ། ངོ་མ་འཛམ་ཐང་ལ་ད་རེས་སོང་དུས་སེམས་དགའ་འོས་པ་མང་པོ་འདུག་ཀྱི་འཛམ་ཐང་གི་རིག་གནས་སྤྱི་དང་བྱེ་བྲག་གི་ད་ང་གི་ལག་ཤེས་ཀྱི་རིག་གནས་ལ་སོགས་པ་དང་དེ་མང་ཚོགས་ཀྱི་དེ་ལག་ཤེས་རིག་གནས་དེ་ལ་བརྟེན་ནས་མང་ཚོགས་ཀྱི་འཚོ་བ་ལ་སོགས་པ་དེ་ངོ་མ་ཇེ་ཡག་ཇེ་དགའ་དུ་སྤྲོ་མོ་འགྲོ་བཞིན་གི། དེ་ནས་སྐབས་དེ་དུས་མི་མང་པོ་ཞིག་གིས་ད་སྤྲུལ་སྐུ་ལགས་ཀྱིས་དེ་བཀའ་དྲིན་ཆེན་པོ་བཟོ་ཡ་རེད་ཟེར་དེ་འདྲའི་གསུང་མཁན་མང་པོ་འདུག་ད་དེང་དུས་ངས་གི་དང་པོ་སྤྲུལ་སྐུ་ལགས་ལ་དྲི་བསམ་གྱི་གི་ད་ལོ་ངོ་བཅུ་ཁ་ཅིག་གི་སྔོན་འདྲ་གི་ནང་ནས་སྤྲུལ་སྐུ་ལགས་ཀྱིས་འདི་འདྲའི་གི་ཐོག་མར་གི་ད་འཛམ་ཐང་ས་ཆ་ལ་ལག་ཤེས་ཀྱི་རིག་གནས་དར་སྤེལ་གཏོང་རྒྱུ་གི་ཀུན་སློང་འདྲ་པོ་ཞིག་ག་འདྲ་ཞིག་བྱུང་ན། ད་རང་གི་ཡང་ཅིག་འཚར་ལོངས་བྱུང་སའི་ཁོར་ཡུག་འདྲ་བོ། དཔེ་མེད་ཀྱི་རིག་གནས་ཀྱི་རྐང་ས་ཆེན་པོ་ཡོད་ས། ང་ཡིན་གྱི་མགོ་ལོག་གི་རེད་མོ། མགོ་ལོག་གི། རེད། མགོ་ལོག་དགའ་བདེ། དེ་དབང་གི་ཆུང་ཆུང་འདི་དེ་མོ་གི་ཁོར་ཡུག་ཟིག་གི་ནང་ནས་སྐྱེས་ནས་དབང་གི། དེ་གི་རིག་གནས་ཡ་ཅིག་དགའ་ཞེན་བྱས་ན་ད་ཆུང་ནི་རེད། ད་ནི་བག་ཆགས་ཟིག་དམ་པོ་ཟིག་བཞག་ས་རེད། ལགས་སོ། དེ་ནས་རིམ་གྱིས་ད་དེ་གི་དེ་འཛམ་ཐང་ཡོང་ནི་རེད། དེ་ན་ངའི་བླ་མ་ད་ཁོང་ཡང་དར་བསྟན་པའི་དེད་དཔོན་ཟིག་རེད། དེ་དེའི་སྐབས་སུ་ཡང་ཅིག་ཏང་གི་དྲིན་ཚེ་ན་ཅིག་ལག་བསྟར་བཏབ་གོ་ནི་སྒང་རེད། དགོན་པ་གསར་བཞེངས་གི་སྐབས་རེད། དེ་ན་ཁོང་རིགས་གི་ད་མཐའ་སྐོར་ན་འོ་ནི་ཁ་ཚང་བོ་ད་ཅིག་རིག་གནས་པའི་སྡེ་ཚན་རྐྱང་རྐྱང་། ད་དཔེར་ན་ཁོང་རིགས་འདྲ་ཙམ་མཚོན་ན་སྤྱིར་གི་ཇོ་ནང་གི་གསུང་འབུམ་དེ་མོ་རྩོད་སྒྲུབ་བྱེད་གོ་ནི་སྐབས་ཟིག་རེད། དེ་ན་ང་ཚོ་ཆུང་ཆུང་ནི་སྐབས་རེད། དེ་ཡང་ཅིག་པར་ཤིང་དང་དེ་མོ་གི་པར་ཚ་དེ་མོ་འབྲི་ག། ལགས་སོ། དེ་མོ་ཚོ་མཉམ་བཞག་མ་ཁ་ཤས་གྲུབ་མྱོང་། དེ་ནས་ཡང་ཁོང་རིགས་གི་ཟུར་ཡར་མིན་ན་ད་ཅིག་འབག་བཟོ་བ་འདྲ་འདྲ། ད་མགར་ར་འདྲ་འདྲ། ད་དེ་གི་དེ་ད་པར་ཤིང་གི་མཆོག་ལ་བྲིས་བརྐོ་ནི་འདྲ་འདྲ། ད་དེ་མོ་ཡ་མཚན་གི་ལག་ཤེས་པ་གང་འདུག་གོ་ནི། ད་སྤྱིར་གི་ཁོར་ཡུག་དེ་མོ་ཟིག་གི་ནང་ནས་ཅིག་ཡར་ཆི་ཟེར་གི་ནར་འདྲ་བོ་སོ་ནོ་ཟིག་དབང་གི་རེད། བག་ཆགས་ཟིག་ག་མི་འདྲ་བའི་བརྟན་པོ་ཟིག་བཞག། ལགས་སོ། རྗེས་ནས་ད་ཅིག་བླ་མའི་ཉེ་གནས་འདྲ་ཟ་ལོག་གི་དེ་གི་ཁོང་རིགས་གི་མདུན་ན་བཅར་རེ། དེ་གི་དུས་སྟོན་ཐམས་ཅད་པོ་ཡང་ཅིག་དངོས་སུ་ལུས་ནས་དེ་གཞི་གི་བྱ་བ་སྒྲུབ་ཁུལ་ད་ནི་དབང་གི་ད་ཅིག་ངས་ཅིག་གི་ སྤྱིར་གི་ཅིག་ཐོས་བསམ་སྒོམ་གསུམ་ཟེར་གྱི་མེད་གི། ད་ཅིག་ཁིར་གི་འབུད་རྡུང་རོགས་གསུམ་ཟེར་གྱི་མེད་གི། ཐ་ན་ཕྱག་ལེན་ཟིག་ཚུན་ཆོད་དུ་ཆ་ག་ཅིག་ད་ཅིག་སླར་གསོ་འདྲ་བོ་གི་ཚུལ་ཡིན་ནི་རེད་མོ། ད་དེའི་དབང་གི་དེ་གི་དེ་བྱ་བ་འདིའི་ལས་དེ་དངོས་སུ་ཞུགས་ད་དེ་དེ་གི་ད་དཔེར་ན་དབྱངས་འདྲ་འདྲ། ད་དཔེར་ན་ད་འུ་ཅག་གི་བཟོ་རིག་གི་ཐད་ནས་ད་ཅིག་ཐང་ག་ན་དེ་མོ་ཀུན་སེམས་ཀུན་པོ་ཅིག་དཔེ་མེད་གི་ནང་ཅིག་ལས་ཞུགས་འདྲ་བོ་ཡིན། དེ་གི་དེ་དེའི་སྐབས་དགོན་པ་གསར་བཞེངས་ཡེ་གོ་ནི་སྐབས་རེད། ད་དེའི་སྐབས་སུ་དེ་གི་ཡང་ཅིག་ངེད་ཆ་ག་ཧ་ལས་པའི་དཔལ་འབྱོར་ད་དེ་མོ་ཆེན་པོ་ཡོད་ནི་མ་རེད། དེ་འདི་བླ་མ་ཁོང་རིག་གི་དབུ་ཁྲིད་འདྲ་བོ་མཛད་དེ་སློབ་མ་ཁ་ཚང་བོ་གི་མཉམ་དུ་རེད་པས། དེ་གི་ཁོང་རིག་གི་རྩིབ་བཞི་ན་ཡོད་ནི་ད་ཉེ་ཉེ་རང་ཟེར་གྱི་མེད་གི། ཁ་ཚང་ལག་ཤེས་རྣམ་པ་སྣ་ཚོགས་བརྩབ། དེ་ང་འགྲོ་ད་ཅིག་ལྡེབས་རིས་བྲིས་ནས་བརྒྱབ་ཟིག་གར་གཏོགས། དེའི་སྐབས་སུ་དེ་གི་ལྷ་བཟོ་རྒན་རིམ་པ་མང་བོ་ཡོད་ནི་རེད། དེ་སྨན་པ་འཇམ་དཔལ་བཟང་ཟེར་གྱི་ན་འདྲ། ད་ཁོང་རང་སྨན་པ་ཟིག་རེད། ད་ལྷ་བཟོ་ཡང་ཨང་དང་པོ་ཟིག་རེད། དེ་ནས་ཅོ་ནང་གི་ཡང་བཀྲ་ཤིས་སྒང་གི་ལྷ་བཟོ་ཨ་ཁུ་གྲགས་པ་ཟེར་གོ་ནོ། ད་ཁོང་ཚོ་ཕལ་ཆེར་ཁོང་རྣམ་པ་དགུང་ལོ་70 80དེ་མོ་ལོན་གོ་འདུག་དེ་གི་དངོས་སུ་ཁོང་རིགས་རྣམ་པའི་བྲིས་རྒྱུ་ཁག་གི་ད་ནི་སློབ་མ་མང་ང་ཡོད་ནི་རེད། དེ་གི་ཁོང་རྣམ་པ་བསྐོས་ད་དེ་ཁོང་རྣམ་པས་དབུ་མཛད་བྱས། དེ་ངེད་ཅག་གིས་བྲིས། ད་ཅིག་དེ་ནས་དེ་མོ་དེ་གི་གཞི་བཞག་གི། ད་དེ་མོ་དེ་ཧ་ལས་པའི་དགའ་ཞེན་འདྲ་བོ་ཡོད་གི། ཕྱིས་ནས་དེ་གི་ད་བླ་མ་ཁོང་རིགས་དགོངས་པ་རྫོགས་རྗེས་ད་ཅིག་པར་ཤིང་གི་རྔ་མ་ཧ་རྒྱུ་འདྲ་འདྲ། དགོན་པ་ད་ཅིག་གསར་བཞེངས་བྱེད་བཞིན་པ་ཆ་ག་མཇུག་གྲུབ་རྒྱུ་འདྲ་འདྲ། དེ་ནས་ཡང་ཅིག་ཁོང་རིགས་ཀྱི་མ་འོངས་པའི་འཆར་གཞི་ཆ་ག་རིམ་གྱིས་དེ་དོན་འགྲུབ་རྒྱུ། ད་ཅིག་དགོན་གྱི་ར་བསྒྱུར་རྒྱུ། གཞལ་ཡས་ཁང་བཞེངས་རྒྱུ་ལ་སོགས་པ་ཁོང་རིགས་འཆར་བཀོད་མང་བོ་ཡོད་ནི་རེད། ད་དེ་རང་བཞིན་ནས་འདི་དོན་སྒྲུབ་དང་སྒྲུབ་བཞིན་པ་རེད། དེ་ན་ད་ཁོང་རིགས་འདིའི་རྗེས་དེ་གི་སྐྱབས་མགོན་རིན་པོ་ཆེ་ཁོང་གི་བཀའ་གསུང་བཞིན་དུ། དེ་གི་ད་ངེད་ཅག་ལས་གནས་དེ་དག་ཐམས་ཅད་དུ་ཅིག་འབད་རྩོལ་བྱས་ཡོང་ན། ད་ཅིག་ང་ཚོ་རིག་གནས་ཀྱི་སྡེ་མང་ཡོད་གི། དེ་ན་དཔེར་ན་ང་ཚོ་ས་གནས་ན་ལྷ་བཟོ་ཚང་ཟེར་གྱི་ན་འདྲ། འཚོ་བ་ན་འདྲ། སྦྱང་བ་ཚང་ཟེར་རེད། དེ་གི་གསེར་འདིར་ནི་འདྲ་འདྲ། ད་འོ་ཡོད་ནི་རེད། དེ་ཁྱིམ་ཚང་དེ་གི་དེ་དག་ལ་སོགས་པ་དེ་གི་དེ་ད་ཅིག་རྒྱུན་འཛིན་པ་དེ་མོ་མང་གི། སྨན་ཆེན་མང་བོ་ཡོད་གི། ངེད་ཅག་གི་སྨན་པ་ངེད་ཅག་ག་དུས་འཁོར་ཡོངས་རྫོགས་ཟེར་འདུག་ནི་རེད། དེའི་སྐབས་སུ་རྩིས་ཟིག་ཡག་པ་ཟེར་གཏུགས་སོང་གི། དེ་གི་ངེད་ཅག་གི་དེ་ན་རྩིས་པ་དགའ་བཟོ། དེའི་མདུན་ན་ཡ་ར་སྐྱ་རེད། དེ་གི་རྩིས་བཟོ་སྦྱངས། དེ་ན་སྨན་པ་ངག་རིག་ཟེར་ནི་རེད། ཡང་སྨན་པ་དགའ་ཟེར་རེད། ཡང་རྩིས་པ་ཧ་ལས་པ་འདི་ཅིག་ངོ་མའི་མངོན་ཤེས་ཡོད་ནི་ལྟ་བུ། ད་དེ་མོ་གི་ཁིར་གི་དེ་དུས་དགུང་ལོ་བགྲེས་པོ་རེད། ད་ནི་ཡིན་འདྲ་འོང་གི་ནི་ད་རྣམ་དཀར་དེ་མོ་དེ་ཐོགས་རྡུགས་མེད་ནི་དེ་མོ་གི་ཡ་མཚན་གི་ཅིག་ཆི་ཟེར་དགོས། ཁྱད་ཆོས་ཅན་དེ་མོ་རེད། དེ་ན་ཁོང་རྣམ་པ་ཆ་རེ་ཅིག་སྦྱོང་བ་བྱས་དེ་ཡིན་ན། ད་སྨན་ད་ནི་བཟོ་རིག་གི་སྐོར་དེ་མོ་དེ་ད་ཅིག་རྒྱུན་འཛིན་ཡག་པ་ཟིག་དགོས་ན། དེ་གི་ཆེད་ལས་པའི་སྡེ་ཚན་ཟིག་མ་འོང་ན་ཅིག་དཀའ་ས་རེད་བསམ་གྱི་དེ་མོ་གི་ཚོར་བ་རེ་སྐྱེས་མྱོང་། ཕྱིས་ནས་ད་ཅིག་ཡང་ཅིག་དུས་ཚིགས་ཁྱད་མཚར་བ་དེ་མོ་ཁ་ཤས་ཡ་འཕྲད་དེ། ད་དེ་གི་དེ་ད་ཅིག་ཞ་ཞི་མང་ང་ང་ཅི་ས་གནས་ན་དེ་ཅིག་ད་ཆོ་ཕེབས་ནི་རེད། དེ་ན་འབྲོག་ལས་ཞིང་ལས་དེ་མོ་རྒྱ་ཆེན་པོ་ཅང་ཡོད་ནི་མ་རེད། དེའི་དབང་གིས་ཡང་ཅིག་ད་ཅིག་ཆི་ཟེར་དགོས་འདྲ་གོ། འདི་ཁེབས་པ་ཅིག་ན་ད་དེ་མོ་མང་ནི་རེད། བྱིས་པ་ཡང་སློབ་གྲྭ་འགྲོ་མ་ཐུབ་ནི། དེ་མོ་གི་སྡེ་ཚན་འདྲ་བོ་མང་བོ། དེ་གི་ད་དེ་མོ་ཡོད་ན་དེ་ཅིག་དེ་མོ་ལོ་ཉུང་མང་རིག་གི་འདུག་གི། དེ་ན་དེ་ཆ་ག་ཡང་ཅིག་སེམས་གཏིང་ནས་ཡང་ཅིག་ཆི་ཟེར་དགོས་འདྲ་གོ། ཕངས་སྐྱིད་ཟེར། རེད་རེད་རེད། ཕན་ཐོགས་ཀྱི་བྱུང་ན། སོང་ན་ཅི་མ་རུང་བསམ་གྱི་དེ་མོ་གི་བསམ་བློ་རེ་སྐྱེས་ཏེ། དེ་ན་དེ་ཚོ་སྤྱིར་གི་ཡང་ཅིག་དེ་མོའི་ལས་གནས་ཡ་ཞུགས་ས་མ་བོ། སློབ་གྲྭ་ད་གོ་སྐབས་མ་བོ། དེ་ནས་ཡང་ཅིག་ཕྱི་སོ་ཅིག་ལས་རིགས་དེ་མོ་གི་ཐོག་འགྱོ་རྒྱུ་ཡང་ཅིག་ལམ་གི་འགྲིམ་འགྲུལ་རེད། དེ་ནས་ད་རིག་གནས་སྐད་རིགས་ཀུན་སེམས་ཀུན་པོ་ཐད་ནས་ཡང་དེ་མོ་གི་སྟབས་མ་བདེ་ནས་སྐོར་མང་ང་ཡོད་གི། ད་དེ་ཅིག་གི་སྡེ་ཚན་དེ་ཅིག་རིག་གནས་སྲུང་སྐྱོབ་རེད། དེ་གི་ཁོང་རྣམ་པའི་འགྲོ་གི་ར་རིན་ཐང་ཟིག་ཁིར་གི་མངོན་པའི་ཕྱིར་དུ་ཟེར་དགོས་ན། ད་དེ་གི་དེ་དེ་ཆ་ག་ཕྱོགས་གཅིག་ཏུ་ལྷན་ནབ་སྡུག་ད་དེ། དེ་གི་ཁྱེད་རྣམ་པས་རང་ལ་གོ་སྐབས་ཟིག་སྤྲོད་དང་། ངས་ཡང་འགྲོ་གི་ར་རང་གི་ནུས་པ་ཅི་ཡོད་གི་རྒྱབ་སྐྱོར་ཟིག་བྱེད་ད། དེ་གི་ཁྱེད་ཅིག་གིས་མ་བསྐྱུར་ད་ངས་མི་བསྐྱུར་ཟིག་ངས་ཅིག་གིས་དམ་བཅའ་འདྲ་བྱས། དེ་ནས་གཞི་བཟུང་བས་ད་ངས་ཅིག་གིས་ཚོགས་པ་འདྲ་བོ་བཙུགས་གི། དེ་གི་རིམ་གྱིས་ད་ཅིག་བཟོ་རིག་གི་སྐོར་དེ་མོ་དེ་སྦྱང་བ་བྱས་ནི་རེད། ད་ང་ཚོའི་གོ་ཐོས་ཡིན་ན་ཕལ་ཆེར་2008་9ལོ་ནས་ད་ང་ཚོ་ཚོགས་པ་བཙུགས། དེ་ནས་ང་ཚོ་གི་དེར་ཆོས་ཟེར་ལག་ཤེས་པ་སྡེ་ཁག་མང་པོ་ཡོད་ཀྱི། དེ་ད་ཕལ་ཆེར་དེ་2008་9ལོ་ནས་འགོ་བཙུགས་ལས་ས་ར། རེད་རེད་རེད། ད་དེང་དུས་ད་ལྟ་བར་ལ་ལོ་ངོ་13་14ཙམ་ཞིག་འགྲོ་གི་འདུག་དེ་གི་ནང་ལ་ཅིག་ལྟ་འོང་དེ་ལ་ངོ་མ་ང་རང་ལྟ་ས་ཡིན་ན་ད་གྲུབ་འབྲས་ཆེན་པོ་ཐོན་འདུག་བསམ་གྱི། དེ་ནས་དགའ་འོས་པ་མང་པོ་ཞིག་རེད། རེད། དེ་གི་ལ་ཁྱེད་རང་ད་དེ་གི་བརྒྱུད་རིམ་གི་ཁྲོད་ལ་ད་ལྟ་གི་ཅིག་ལྟ་འོང་དེ་དགའ་འོས་པ་འདྲ་ད་ག་འདི་ག་འདི་གི་ཡོད་དུ་བསམ་ས་འདུག་ད་དེ་ད་ཅིག་ད་འདང་བརྒྱབ་ན་མང་བོ་ཡོད་གི། ལགས་སོ། དེ་གི་ཡང་ཅིག་ལ་ལ་ལ་ཕྱེད་རང་གི་ཅིག་སྨོན་བཞིན་པ་ལྟར་དུ་ཡག་པོ་འགྲོ་གི་ཡོད་གི། ལ་ལ་ལ་ཕྱེད་སེམས་མ་མ་ཤར་གྱི་དེ་མོ་གི་ཡང་ཅིག་གོ་སྐབས་དང་ནི་གྲུབ་འབྲས་གསར་བ་རྙེད་གི་ཡོད། དེ་གི་ད་ལྟ་འདྲ་ཙམ་མཚོན་ན་དགའ་འོས་པ་ཟིག་སྤྱིར་གི་ཁུལ་རིམ་པ་ཞིང་ཆེན་རིམ་པ་ དེ་ནས་རྫོང་ལ་སོགས་པའི་ཧ་ལས་པའི་དེ་ཅིག་མཐོང་ཆེན། མཐོང་ཆེན་དང་ནི་གདེང་འཇོག་ཆེན་པོ་བྱེད་ཀྱི་ཡོད། དེའི་དབང་གིས་རིག་གནས་ཀྱི་ཐོན་ལས་ཀྱི་ཐད་ནས་ངེད་ཅག་ག་ཅིག་ཁོར་ཡུག་ཡག་པ་བསྐྲུན། དངོས་ལེན་ཡག་པ་བཟོ་གི་ཡོད་གི། ད་དེ་ཚོ་གྲུབ་འབྲས་ཆེ་ཟེར་དགོས་ནོ་ཆེ་ཤོས་ཟིག་རེད། དེ་མིན་གི་ཁོར་ཡུག་ཟིག་མ་ཡོད་ན་ཡང་ཅིག་བྱ་བ་གང་ཡིན་ན་དཀའ་མོ་རེད་ཨ། ཏག་ཏག་རེད་ད། དེ་ནས་ད་གི་ཞ་ཡི་ཆ་ག་དཔེ་མེད་ནར་སོང་ཁོ། ཁོང་རྣམ་པའི་དང་ལེན་ཡོད་རྒྱུ་ར་ཞ་ཡི་ཆ་གི་བཀའ་དྲིན་རེད། ཁོང་རྣམ་པ་རང་གི་སེམས་རྒྱུད་ཡིན་ན་ཆོག་གི། ཀུན་སློང་ཡིན་ན་ཆོག་གི། སྤོབས་པ་ཡིན་ན་ཆོག་གི། ཆོད་སེམས་ཡིན་ན་ར་ཆོག་གི། མདུན་ལམ་ཟེར་རྒྱུ་མེད་གི། གང་གསུམ་ཀུན་པོ་ཧ་ལས་པའི་ཅིག་འཇོན་ཐང་ནར་སོན། དེ་གི་ཅིག་རང་རྐྱ་ཐུབ་པའི་རང་མགོ་གི་ལས་ཐོན། དཔེར་ན་ད་ང་ཅིག་ཧྲང་ཧའེ་ན་སྡེ་ཚན་འདྲ་ཡོད་ནི་རེད། ཅིན་ཏི་ཀྲིན་པེ་ཅིན་འདི་མོ་ལ་སོགས་པ་ན་དེ་མོ་གི་ཚོགས་པ་རེ་ཡོད་ན། དེ་ཆ་ག་ཁིར་ཅིག་གི་རང་མགོ་རང་ཐོན་གི་ཐོག་ནས་ཁིར་གི་བྱ་བ་སྒྲུབ་ཡིན་འཇོག་བ་གི། ད་དེ་ཞིག་གི་དགའ་འོས་པ་ཟིག་རེད། དེ་ན་ཅིག་བྱ་བ་འདིའི་ཁིར་གི་མཇུག་འབྲས་ཡག་པོ་ཟིག་ཡོད་རྒྱུ་རེད་བསམ་རྒྱུ་ཟིག་གི་ཡིད་ཆེས་ཟིག་ད་ནི། དེ་གི་ཡང་ཁིར་གི་ཞ་ཡི་ཆ་ག་ནར་སོན་ནས་ཁིར་ཆ་ག་རང་རྐྱ་ཐུབ་པའི་ཐོག་ནས་ཅིག་བྱ་བ་ཟིག་སྒྲུབ་ཐུབ་དགོས་གི་མིན་ད། ཡང་གཞན་ཟིག་གི་ལག་ཤོར་སོང་ན་ཡང་དེ་ཅིག་དེ་མོ་ཟིག་མ་རེད་རེད། རེད་རེད་རེད། དེ་ན་དེའི་ཐད་ནས་ད་ཅིག་ཁིར་ཆ་ག་ཚོགས་པ་བརྫིས་ན་དཔུང་སྡེ་བརྫིས་ན་ཅིག་དེ་མོ་ནར་སོན་པའི་སྡེ་ཚན། ཆབ་དཔལ་རིག་གསུམ་ཀུན་གི་ཐད་ནས་ན་ཅིག་གི་དེ་ཟིག་གོ་བ་ལོན་ནོ་ནི་དེ་མོ་གི་སྡེ་ཚན་ཟིག་ཆགས་འོང་ཁོ་གི། ད་དེ་ཆེས་དགའ་འོས་པ་ཅིག་རེད། ངོ་མ་རེད། ངོ་མ་རེད། ད་ང་ཚོ་འཛམ་ཐང་ལ་དངོས་སུ་བཙལ་ཏེ་དེ་འདྲ་བཟུང་དེ་སྤྱིར་བཏང་ངས་ད་རེས་དཔེར་ན་ངས་སྐབས་དེ་དུས་ངེད་ཀྱི་ཁྲིམས་ཆད་ཀྱི་ནང་ནས་དེ་འདྲ་བྱས་ནས་ཁ་རུང་དེ་འདྲ་ད་གློ་བུར་དུ་ཅིག་གྲ་སྒྲིག་བཟོ་ཡོད་ནི་མ་རེད། ད་འཛམ་ཐང་ནི་ད་ང་ཚོ་བོད་ཀྱི་བུད་མེད་ཀྱི་ལྷ་རིས་པ་ཆེས་མང་བའི་གི་ས་ཆ་ཞིག་རེད་ཟེར། ངས་དེ་འདྲ་ཞིག་མ་དེ་ལ་ལ་གི་ཟེར་ན་ཨ་རོ་ཡིན་གྱི་མ་རེད་གོ། རེབ་གོང་དེ་ཚོ་ལ་མང་པོ་ཡོད་ཀྱི་རེད་ཟེར། ཅི་བྱས་ན་རེབ་གོང་དེ་ཚོ་ཡོད་ན་མི་ཤེས་རེད། རེད། ང་རང་འགྲོ་མྱོང་ས་གི་ས་ཆ་ནང་ནས་ལ་ད་བུད་མེད་ཀྱི་ལྷ་བཟོ་མང་ཤོས་དེ་ན་ཡིན་འཛམ་ཐང་ལ་རེད་འདུག་བསམ་ས་ཞིག་ད་མ་ཚད་པའི་གི་ད་རུང་ང་ཚོ་གི་དེ་ན་འགྲོ་དུས་བོད་ཀྱི་གསོ་བ་རིག་པ་གི་ནང་ནས་དཔེར་ན་ལུམས་རྒྱག་རྒྱུ་ཁོ་ན་དེ་ཆ་བཞག་ན་ཡང་ད་ང་ཚོ་རྔ་བ་གི་ད་གཟི་ཚ་སྡེ་དགུ་ལ་དེ་འདྲ་བཙུགས། ད་དེ་རིང་སང་ཉིན་ལ་པེ་ཅིན་དང་ཁྲིན་ཏུའུ་ལ་སོགས་པ་ལ་བཙུགས་ཀྱི་འདུག་ཟེར་གི་ར། དེ་དུས་ང་ཚོ་བོད་ཀྱི་རིག་གནས་འདི་སྤྱི་ཚོགས་ནང་ལ་ཕར་དུས་རབས་ལ་ཁ་ཕྱོགས་མི་མང་པོ་ལ་ཕན་པ་དང་བདེ་བ་ལ་སོགས་པ་སྤྲད་དེ། ད་ང་ཚོ་ཅིག་བྱས་ཟིག་འཛམ་ཐང་ལ་སྐོར་ར་ཅིག་འགྲོ་ཚར་དུས་ཨོ་ལོ་ངོ་བཅུ་ཕྲག་གི་ནང་ངོ་ཅིག་གྲུབ་འབྲས་མང་པོ་ཐོན་འདུག་ཨ་བསམ་གྱི་གི་དེ་འདྲའི་ཚོར་སྣང་ཞུས། ད་ལྟ་ང་ཚོ་བོད་ཀྱི་ས་ཆ་ལ་ཡང་དེ་རིང་སང་ཉིན་ལག་ཤེས་ལ་ཡ་དར་སྤེལ་གཏོང་རྒྱུ་གི་ཅིག་ཚ་རླབས་འདྲ་བོ་ཤོར་གི་འདུག་གོ། རེད་རེད། ཡིན་ན་ཡང་ཁོ་ཚོ་གི་ག་འདྲ་བྱེད་དགོས་ཀྱི་རེད་གི་བཟོ་མི་ཤེས་རྒྱུ་གི་དེ་འདྲ་གི་འདུག་ཡོད་ཀྱི་མ་རེད། ད་སྤྲུལ་སྐུ་ལགས་གི་ད་ལོ་ངོ་བཅུ་ཕྲག་གི་འདི་འདྲ་གི་ནང་ལ་ད་ལྟ་ལས་ཀ་ལས་བའི་གི་འཕྲལ་ལ་ང་ཚོ་བོད་ཀྱི་ལག་ཤེས་དེ་རྒྱུན་འཛིན་དང་དར་སྤེལ་གཏོང་གི་དེ་གི་ཅིག་ཉམས་མྱོང་ན་ཟེར་གི་ན་འདྲ། བསླབ་བྱ་ན་ཟེར་གི་ན་འདྲ། ཡང་ན་ཐབས་ཤེས་ཟེར་གི་ན་ག་འདྲ་ག་འདྲ་ཅིག་བྱས་ན་དགའ་ས་རེད། དེའི་སྐོར་ལ་ཅིག་གསུངས། ད་དེའི་ཐད་ནས་མཚོན་ནས་བཤད་ན་ད་སྤྱིར་གི་ངེད་ཅག་ག་ད་སྤྱིར་གི་རབ་བྱུང་གི་སྡེ་ཚན་ནི་རེད། དེ་ན་རང་གི་ཡང་ཅིག་ཆི་ཟེར་དགོས་ན་ལས་རིགས་འདི་ད་ནི་དེ་ད་ནི་ཡང་འགར་མི་ཉན་གི། དེ་ན་ཡང་ཅིག་བྱས་ན་ཉམས་མྱོང་གི་ཐད་ནས་ཡང་ཅིག་ཆི་ཟེར་དགོས་ནི་གི་མཉམ་རོགས་བྱེད་རྒྱུ་ད་ནི་ད་རྣམ་པ་སྣ་ཚོགས་ཡོད་རྒྱུ་རེད། ད་དེ་ཡིན་ན་ད་གཙོ་བོ་ནང་གི་གཙོ་བོ་གང་རེད་ཟེར་ན། སྤྱིར་གི་ཅིག་རང་གི་གདམ་ཁ་གི་ལམ་ཁ་འདི་ཅིག་སྤོབས་པ་སྙིང་སྟོབས་དང་བཅས་པའི་སྒོ་ནས་ཅིག་ཡིད་ཆེས་འདྲ་བོ་དཔེ་མེད་ཟིག་ཡོད་དགོས་གི། དེ་གི་རང་ང་ཡིད་ཆེས་ཟིག་མ་ཡོད་ན་དེ་གི་སློབ་མ་ཡིད་ཆེས་འདྲོངས་མི་ཐུབ་གི། དེ་ནས་ཁོར་ཡུག་འདི་ཡིན་འདྲོངས་གི་ར་ཡིད་ཆེས་འདྲོངས་མི་ཐུབ་གི། ད་ཡིད་ཆེས་བྱེད་ན་བྱེད་ཆོག་ཆོག་རེད། དེ་དབང་གི་རང་གི་རིག་གནས་ཡ་ཡིད་ཆེས་ས་ཆེན་པོ་ཟིག་དགོས་གི། སྤྱིར་གི་བོད་གི་གསོ་བ་རིག་པ་ཡིན་ན་ཆོག་གི། བཟོ་རིག་ཡིན་ན་ཆོག་གི། དེ་རྒྱབ་ལྗོངས་དང་ལྟ་བ་ད་དུ་བཤད་མི་དགོས་པ་ར། དེ་ན་དེ་ཅིག་དད་པ་གུས་པ་དང་བ་དང་བཅས་པའི་སྒོ་ནས་དེ་ཧ་ལས་པའི་རང་གི་ཡིད་ཆེས་ཆེན་པོ་བྱས་ན་ཆོག་ས་རེད། དེ་ན་རང་གི་འབད་ཐུབ་མི་ཐུབ་དང་སྦྱང་བ་བྱེད་ཐུབ་མི་ཐུབ་རང་གི་ལག་རེད། དེ་ན་སྦྱང་བ་བྱེད་སྟངས་ཀྱི་ཐད་ནས་མཚོན་ནས་བཤད་ན་ཅིག་གུ་ཡངས་པོ་ཕྱོགས་རིས་མེད་པ་ཟིག་གི་ཐོག་ནས་འགྲོ་དགོས་གི་མིན་ད། དེ་གི་ཡང་དེ་མིན་གི་ད་ཆི་ཟིག་བཤད་རུང་ད་དེ་རིང་སང་ཉིན་གི་བཤད་སྟངས་མཚོན་ནས་བཤད་ན་ད་ཅིག་རིག་གནས་པའི་སྡེ་ཚན་འདྲ་ཨ། སྒྱུ་རྩལ་བའི་སྡེ་ཚན་འདྲ་ཨ། ད་དེ་ཆ་གི་ཡང་སེམས་གུ་ཡངས་མོ་ཟིག་ད་ནི་ཅིག་དཔེ་མེད་གི་རྒྱབ་སྐྱོར་སྒོམ་རྒྱུ་ཟིག་གི་ཐོག་ནས་དེ་གི་སྒྱུ་རྩལ་མྱོང་རོལ་བྱེད་རྒྱུ། ཞིབ་འཇུག་བྱེད་རྒྱུ་དེ་མོ་གི་ལམ་ཁ་ཡག་པ་བསྐྲུན་དགོས་ག། མ་གཏོགས་པའི་ཡང་ཅིག་ཅིག་གི་ཕྱོགས་རིས་ན་འདྲ་དེ་མོ་གི་དབང་ཤོར་སོང་ན་མྱི་ཟིག་སྐྱེད་སྲིང་དགོས་ན་ཧ་ལས་པའི་ཁག་པོ་རེད། དེ་ན་ཁོ་རྣམ་པའི་ཁེར་གི་བློ་སྒོ་དེ་འབྱེད་སྟངས་གི་ཐོག་ནས་ད་ཅིག་ལམ་ཁ་མང་བོ་སྤྲད། དེ་གི་སྦྱང་བ་ཕྱོགས་རིས་མེད་པ་ཡག་པ་བྱེད་རྒྱུ། དཔེར་ན་ངེད་ཅག་གི་ལྷ་བཟོ་འདྲ་ཙམ་མཚོན་ནས་བཤད་ན་ངེད་ཅག་ས་གནས་ནས་ཐམས་ཅད་ཁོ་ནོ་ངེད་ཅག་ལྕགས་ངོར་གཅིག་གི་ཕུན་སུམ་ཚོགས་པ་ཡོད་ནི་མ་རེད། ད་ནི་གང་ལྟར་ཀྱང་དགེ་རྒན་འདི་མོ་རྩ་ཆེན་པོ་བསྟེན། ལོ་རྒྱུས་ཀྱི་སྟེང་ནས་འགྲོ་གི་ར་ཡ་མཚན་གི་ཁེར་གི་ཆི་ཟེར་དགོས་ནི་གོ་ད་ཅིག་བརྒྱུད་རིམ་མ་ཆད་པ། དེ་མོ་གི་ཡོད་ནི་ཁེར་གི་ཇོ་ནང་གི་ཐང་ཀ་བརྫིས་ན། དེ་ན་རང་གི་ཁོར་ཡུག་འདི་ནས་ད་ཅིག་རིགས་སོ་སོ། བོད་གངས་ཅན་ན་ཡོད་ནི་ད་ལག་ཤེས་སོ་སོ་ཁེར་གི་སྦྱང་བ་ཡག་པ་ཟིག་བྱེད་རྒྱུའི་གོ་སྐབས་འདྲ་བོ་འགྲིག། དེ་ནས་ད་ང་ཚོའི་རི་མོ་འདིའི་རིགས་ད་ནི་གི་ལས་འདྲ་ནི། རྒྱ་ནག་གི་རི་མོ། སོང་གི་རི་མོ། དེ་མིན་ཆ་ཁ་ངེད་ཅག་པེ་ཅིང་གུ་གུང་ང་སོང་བའི་དགེ་རྒན་གདན་འདྲེན་བྱས། ཁོང་རྣམ་པའི་མདུན་དུ་བཅར་རེས་སློབ་སྦྱོང་ཡིན། དེ་ནས་དཔེར་ན་ཧྲང་ཧའེ་གི་རིག་དངོས་ཁང་། སུའུ་ཀྲུའུ་གི་རིག་དངོས་ཁང་དེ་མོ་ནང་ང་སོང་ད་དུས་དེ་གི་དེའི་དགེ་རྒན་ད་ཨང་དང་པོ་ཟེར་ན་ད་དེ་ན་དགེ་རྒན་ཀྲང་རུའེ་ཀེན་ཟེར་ཁོ་འདྲ་ན་ཀྲོའུ་ཡིན་ཟེར་ཁོ་འདྲ་མཆོག་ཏུ་གྱུར་པ་ཏག་ཏག་རེད། ད་དེ་ཆ་ག་དེ་རིང་སང་ཉིན་གཅིག་གཉིས་ཟེར་གྱི་ཏག་ཏག་རེད། ཁོང་རྣམ་པའི་མདུན་ནས་འགྲོ་གི་ར་ད་ཁིར་གེ་ལག་ཤེས་ཁིར་གེ་བརྒྱུད་རིམ་ལག་རྩལ་ལ་སོགས་པ་དེ་དཔེ་མེད་གི་ཡག་པ་ཟིག་སྦྱངས། དེ་ཡི་སྟེང་ན་དེ་དུས་དེ་ད་སོ་དེ་གི་དེ་སློབ་མ་ཟིག་ན་ཅིག་ལག་རྩལ་ཁིར་གེ་སྣ་འདི་མོ་ཟིག་དཔེ་མེད་ཡག་པ་ཟིག་དཔེར་ན་རྒྱུ་ཆ་དང་བཅས་པའི་ཐོག་ནས་དཔེ་མེད་གི་ཆ་རྒྱུས་ཡག་པ་ཟིག་ལོན་ཐུབ་གི། དེ་ནས་རིམ་གྱིས་ཁིར་གེ་རྣམ་དཔྱོད་གི་ཐོག་ནས་ད་ཕྱོགས་ཡོངས་ནས་ཡར་རྒྱས་ཡོང་དགོས་ག། དེ་ནས་རིམ་གྱིས་རིམ་གྱིས་དེ་གི་ཁིར་གེ་མཛེས་དཔྱོད་གི་ལྟ་བ་རིན་ཐང་དེ་མོ་ལ་སོགས་པ་ཆགས་ཡོང་ན། དེ་གི་གང་ལེགས་ཆ་ཡོད་གི་ཞན་ཆ་ཡོད་གི་རང་གི་གང་འཇམ་པོ་ཅིག་བཟོ་སྐྲུན་བྱེད་འདོད་ཡོད་ན་ལག་ཤེས་ལྡན་ན་དེ་མོ་གི་ཐད་ནས་ཁིར་གེ་མི་དབེན་གི། དེ་ན་ཁིར་གེ་སྐྲུན་ཐུབ་ཐུབ་རེད། མདོར་ན་གང་ལྟར་ཀྱང་ད་ཅིག་ཕྱོགས་རིས་མེད་པའི་ཐོག་ནས་དེ་གི་དེ་མྱི་ཟིག་སྐྱེད་སྲིང་བྱེད་པའི་ཆ་རྐྱེན་གི་ཐད་ད་ཁ་ཕྱོགས་ནས་འབད་པ་བྱེད་དགོས་གི། མི་འདྲ་ཅིག་ཚོང་ར་ཟིག་ད་ནི་དེ་མོ་གི་ཟིག་ག་འདང་རྒྱབ་སོང་དེ་གི་ནི་མྱི་སྐྱེད་སྲིང་བྱེད་རྒྱུ་བར་ཆད་ད་ལོག་འགྲོ་གི། དེ་ན་ད་རུང་ཚོང་ར་ཡོད་ན་ཆོག་གི་མེད་ན་ཆོག་གི། གཙོ་བོ་ད་དེ་མོ་གི་ཚོང་ར་རང་གི་གསར་སྐྲུན་ཡིན་ན་ཆོག་གི། ང་ཚོའི་རིག་གནས་འདི་རིན་ཐང་ཡོད་ན་ཚོང་ར་གསར་བ་ཆགས་ཐུབ་གི། དེ་ན་ད་ཅིག་སྤྱིར་གི་རིག་གནས་ད་ནི་མི་དེ་ཁ་ཕྱོགས་བའི་བརྩོན་ལེན་བྱེད་རྒྱུ་དེ་གལ་ཆེན་པོ་རེད་བསམ་མེད། ད་ལོ་10་ཁ་ཟིག་གི་རིང་ང་ཁ་ཕྱོགས་འདྲ་བོ་དེ་ཡིན། ལགས་སོ་ལགས། དེ་རིག་གནས་ཀྱི་ཕྱོགས་བར་དགའ་ཞེན་འདྲ་བོ་ཡོད་དང་ན་རང་གི་རིམ་གྱིས་རིམ་གྱིས་ནར་སོན་ཡོང་ཁ། དེ་རེད། ད་དེ་ཆོས་ཉིད་ཟིག་རེད། ངོ་མ་རེད། ངོ་མ་རེད། ད་དེ་མོ་རེད། ད་དེ་ཉམས་མྱོང་བརྫིས་ན་ཆི་ཟིག་ཅི་རེད་དགོས། ད་ནི་ཅིག་བཤད་སྟངས་འདྲ་བོ་དེ་ང་ཚོ་ཆེད་དུ་ད་ང་ཚོ་འཛམ་ཐང་ལ་སོང་། ད་ང་རང་ལ་གོ་བ་འདི་གི་བག་ཆགས་ན་ཟབ་ཤོས་ག་འདི་བྱས་ན་ཅི་ད་ང་ཚོ་སྲོལ་རྒྱུན་གྱི་རིག་གནས་དང་དེང་རབས་རིག་གནས་གཉིས་དེ་འཛམ་ཐང་ནས་ཟུང་འབྲེལ་ཡག་པོ་བཟོ་ཐུབ་ཀྱི་འདུག་བསམ་གྱི། ད་གཅིག་ནས་ཡང་སྲིད་ཇུས་དང་དམངས་ཁྲོད་གཉིས་དེ་ལ་ཡང་ཕར་ཟུང་འབྲེལ་གྱི་ཡག་པོ་གྱི་བཟོ་ནས་ད་སྐབས་སུ་འཛམ་ཐང་གི་ཡར་རྒྱས་གཏོང་རྒྱུ་དང་མང་ཚོགས་ཀྱི་འཚོ་བ་དང་དེ་རིང་སང་ཉིན་གྱི་ཤང་གྲོང་དར་སྤེལ་གཏོང་རྒྱུ་འདི་ཚོ་ཐད་ནས་ལ་དཔེ་མཚོན་འདྲ་པོ་ཅིག་ཡག་པོ་ཅིག་འདུག་བསམ་གྱི་འདུག་དེ་འདྲའི་གི་ཚོར་སྣང་སྤྲོ་མོ་ཞིག་ད་ལྟའི་མ་འོངས་པ་ཡིན་ན་ང་ཚོ་བརྙན་འཕྲིན་ལྟ་མཁན་ཚོ་གི་རིམ་པ་བཞིན་དུ་ང་ཚོ་གཟའ་འཁོར་རྗེས་མ་ནས་ལ་འཛམ་ཐང་གི་མུ་འབྲེལ་གཏོང་རྒྱུ་རེད། ད་ཁོ་ཚོ་གི་རེ་རེ་དུ་ཤེས་ཀྱི་རེད། ཐུགས་རྗེ་ཆེ་སྤྲུལ་སྐུ་ལགས། ཐུགས་རྗེ་ཆེ། རྒྱབ་ཆེ་བསྟན། ཐུགས་རྗེ་ཆེ། འཛམ་ཐང་རྫོང་ལ་ཇོ་ནང་སྒྲ་དབྱངས་དང་རྡོ་བརྐོས། ལྷ་མོ་ཟློས་གར་སོགས་གཟུགས་མེད་རིག་གནས་ཤུལ་བཞག་བརྒྱ་ཕྲག་ལྷག་ཡོད་པ་དང་། ཐང་ག་དང་བོད་པའི་རྫ་བཟོ་སོགས་སྒྱུ་གཞུང་ཁང་46་ཡོད་པས། གནས་འདི་ལ་ཀྲུང་གོའི་དམངས་ཁྲོད་སྒྱུ་རྩལ་གྱི་ཕ་ས་དང་། ཀྲུང་གོ་བོད་ཀྱི་དམངས་ཁྲོད་རིག་གནས་སྲུང་སྐྱོབ་དང་དར་སྤེལ་གྱི་གནས་གཞི་སོགས་མཚན་སྙན་གང་མང་ཐོབ་ཡོད། ལོ་ཚོ། ག་འདི་ནུང་། ག་འདི་ནུང་། ཨོ་ལོ་ཚོ། ཞལ་དེ་ལས་ཚུགས་ཙི་ཙི་རྒྱབ་ཤོག་ཨ། ལོ་ཚོ། གྲོགས་པོ་རྣམ་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་གཏོང་མཚམས་འཇོག་རྒྱུ་ཡིན། སྐུ་ཉིད་ཀྱི་འཆར་ཤེལ་འོག་གི་མཚན་ཉིད་ཨང་གྲངས་ཤེས་པའི་ཞེ་ན། གངས་རི་རྩྭ་ཐང་དང་ཁམས་པའི་བརྙན་འཕྲིན་ཁང་གི་ལེ་ཚན་ཚང་མ་གསན་གཟིགས་གནང་ཆོག་ལེ་རེད། ང་ཚོ་ལེ་ཚན་རྗེས་མ་ལ་མཇལ་ཡོང་། ད་ཚང་མ་ཅི་ཙམ་བཀྲ་ཤིས་གང་ལེགས་དོན་འགྲུབ།